ཆོས་དང་འཇིག་རྟེན་གྱི་ལོ་རྒྱུས་ཆེ་བོ་དང་ག་ན་ཤེས་ད་ན་ཟ་མ་མྱང་བཟའ་གཙང་བཙན་རྩ་བ་ནས་ཤེས་ལི་མ་རེད། ཁ་རོ་དེ་ངོ་ལ་ངོ་ལྟ་ཆེ་དགེ་རི་རེད་ཆེ་གི་འདུག་ད། དེ་འདྲ་ཡིན་དུས་དཔེར་ན་ཁྱེད་རྣམ་པས་རྒྱ་མི་རིགས་ངོ་ཤེས་དགོས་ན། རྒྱ་ངོ་མ་ངོ་ཤེས་དགོས་ན། རྒྱ་མི་རིགས་ཀྱི་ལོ་རྒྱུས་ངོ་ཤེས་དགོས་ན། རྒྱ་མི་རིགས་ཀྱི་རིག་གཞུང་ངོ་ཤེས་དགོས་ན། རྒྱ་ཡིག་ངོ་ཤེས་དགོས་རེད། རྒྱ་སྐད་ངོ་ཤེས་དགོས་རེད། ཨོ་གོ་ད་ཁྱེད་རྣམ་པས། ཨོ་ཡ། ད་དེ་རིང་ཁྱོད་རྒྱ་ནག་གི་ཚོང་ལས་ངོ་ཤེས་དགོས་ན། རྒྱ་ནག་གི་དཔལ་འབྱོར་ངོ་ཤེས་དགོས་ན། རྒྱ་ནག་གི་ཆབ་སྲིད་ངོ་ཤེས་དགོས་ན། རྒྱ་ནག་གི་སྐད་ཡིག་ངོ་ཤེས་དགོས་རེད། རྒྱ་ནག་གི་སྐད་ཡིག་ངོ་མ་ཤེས་པའི་ཐོག་ནས་རྒྱ་ནག་གི་ཆབ་སྲིད་དང་ག་ལ་ག་ལ། རྒྱ་ནག་གི་དཔལ་འབྱོར་དང་ག་ལ་ག་ལ། རྒྱ་ནག་གི་རིག་གཞུང་དང་ག་ལ་ག་ལ། རྒྱ་ནག་གི་མི་རིགས་དང་ངོ་ཤེས་ཀྱི་ཕུད་དུས་ཕོ་ནག་ཤོག་ཆ་ཀོང་ངོ་ཤེས་ལ་མ་རེད་གོ་ཨ་ཐི། ཨ་ནི་མི་རྫོང་ཐོག་ལ་སོང་ཡང་མིན་ན་དཀར་མཛེས། ཡང་མིན་ན་མོ་ཁུལ་ཐོག་སོང་ཡང་མིན་ན་ཁོ་རང་ཞིང་ཆེན་གི་ནང་ལ་སོང་ད། འོ་ཡ་ཆ་ཀོང་ངོ་ཤེས་ལ་མ་རེད། མི་རིགས་དང་སྤྱི་ལ་ངོ་ཤེས། རིག་གཞུང་དང་དུ་ཆེན་པོ། ད་ག་ནང་བཞིན་ཁོ་རང་ཅིག་དུ་ར་གི་མི་རིགས་དུ་གི་ཅིག་ལོ་རྒྱུས་དང་ཅི་ཤེས་དོ་ཅིག་ཆ་ཀོང་། རྒྱ་གི་ཟེར་ན་ཚུལ་སོ་ཟིག་ཕོ་ན་ཡི་གེ་ཅིག་བྲིས་བཞག་འོ་ཀྱི་འབྲི་མ་གཉིས་རེད། བོད་གི་ཟེར་ན་ཁྱབ་ཁོངས་ཟིག་བྲིས་བཞག་འོ་ཀྱི་དུ། རྩ་བ་ནས་ཤེས་སོ་ལ་མ་རེད། ངས་རྟག་པར་ཁ་མཚར་རྩེ་འདུས་སུ་ཡོད། ངོ་མ་བཤད་ན་ཁ་མཚར་འོང་མི་ངོ་མ་ཡིན། ད་ཆ་ཀོང་ངོ་མ་ཤེས་པའི་ཐོག་གི་དེ་འདྲ་སྡུག་བསྔལ་གི། མགོ་ནས་ངའི་མཚན་ཤོ་མ་གོ་ཁ་ཚིག་རྒྱུག་གི་ཐུག་འདི་ར་རྒྱུག་ཨོ་ད། ངོ་མ་ངའི་སེམས་འདུས་སུ་ཡོད། ང་ཚོ་བོད་འདྲ་ཅན་ག་ཅེ་ད་དེ་འདྲའི་བཟོས་ཟེར་རེད་སི། ཡག་དེ་འདྲ་འདྲ་རྒྱུ་སོ་རེད། མི་དེ་འདྲ་འདྲ་རྒྱུ་སོ་རེད། ཨ་ཁོར་ཧོ་ག་ན་ཅི་ཟ་རྒྱུ་འདུས་སུ་གོ་བ་སི་ཨར་མ་ཇི་ཨ་སི། མི་རྒྱུ། ཕི་ནི་ཆ་ཀོང་ངོ་ཤེས་ལ་མ་རྒྱ་གི་དེ་ན་ཚུལ་སོ་ཟེར་ལེ། བོད་གི་ཟེར་ན་ཆ་ཀོང་། དེ་འདྲ་མ་ཉིད་ནི་ཕི་ནི་ངོ་ཤེས་ལ། ཆ་ཀོང་གི་ནི་ང་འདི་ན་ཡོང་ཟེར་ཁ་ལ་ཁ་ནང་ཆེན་རྒྱལ་པོ་གི་ནི་མི་དེ་འོང་སོ་ལེ། ད་ཡོང་ཟེར་རླུང་པ་ཕྱིར་མ་འོང་ག་ཚེ་ངོ་ཤེས་ཤོ་མ་འོང་ག་ཚེ་རྒྱུ་འདུས་སོ་ལེ། དེ་གནད་འགག་དེ་རིག་གནས་མེད་ཀྱི་གི་གནད་འགག་ད། རྒྱ་ཡིག་བོད་ཡིག་མ་ཤེས་པའི་གནད་འགག་རེད། ད་ཨ་འདི་ལ་སེ་ལོང་སེ་ཨར་ཀ་ཕུང་འདི་ཤ་སེ་ཤིང་སེ། ཨ་འདི་ཤ་སེ་ཤིང་སེ་ལ་ད་སོག་ད་ནི་འདི་ཤ་ཤི་ཆ་ག་འགྲོ་འགྲོ་བཟོ་སོང་དེ་ན་ཡི་ག་ལ་ཚུལ་སོ་ཟེར་གྱི་བྲིས་ཡོད་མ་རེད། ག་ན་ཅིག་བོད་ཡིག་རྒྱ་ཡིག་ཡེ་ཤེས་མ་ཤེས་ཅི་ཡོད་མ་གཏོགས་པ། མྱི་གི་སེ་ལ་གཅིག་འགྲོ། གྲོང་ཁྱེར་གི་སེ་ལ་གཅིག་འགྲོ། མྱི་གི་སྟོང་ལྟ་བཟོ་གཅིག་འགྲོ། མྱི་གི་སྟོང་ལྟ་བཟོ་ལས་ཀ་ལས་ཡ་འགྲོ་གི་རིག་གནས་མེད་དུས་མྱི་ཀོང་ས་མྱི་རིགས་རྩེ་འོལ་མ། ངའི་ཆ་གི་ནང་ནས་ཨེ་ཅིག་པ་ཡོད་མི་འདྲ་འདྲ། འདི་ཅིག་བཟོས་ཡང་ཅིག་ཡིན་མི་འདྲ། ལུས་པོ་རིང་པོ་རིང་པོ་མ་འདྲ་ཅིག་འདི་ཅིག་མྱི་རིགས་ཅིག་ལ་ཡོད་བསམ་བསམ་ཅིག་ནི་ས་ནང་རིག་གནས་ཡོད་ས་གི་གྲོང་ཁྱེར་ཅིག་གི་སེ་གི་ཅིག་འགྱོ་དགོས་ད་སུ། ལུས་པོ་རིང་ཟིག་དེ་ཚོ་བཙོག་ཟིག་རེད་ཨིན་ཅིག་ག་འཛི་ར་ཅིག་གི་སེ་སེ་སེ་ཁ་ཡོད་ཟིག་དེ་ཚོ་མཛའ་ཟིག་འདྲ་ཅིག་རེད་དེ་ང་སེ་སེ་དེ་གཏོང་ད་མེད་དེ་ལུས་པོ་ཆེ་ཟིག་དེ་ཚོ་བཙོག་ཟིག་འདྲ་ཅིག་རེད་དེ་རེད་གོ་དེ། རིག་གནས་མེད་ཚ་དེ་མྱི་ཉམ་ཆུང་རེད་འགྲོ་རེད། མྱི་ནུས་མེད་རེད་འགྲོ་རེད། ཚོང་ཁང་ཆེ་བོ་གཅིག་གི་ནང་ནས་སོང་གཅིག་གི་ཨ་རོ་ཛུ་ཤི་སོ་ནས་ཡང་སྐད་ཆེ་ལ་ལ་ཆེ་གི་ཚ་ཕག་ཁོ་བ། ངོ་མ་བཤད་ན་ཁྱོད་ཚ་ཕག་བཟོ་དགོས་ཟིག་གི་ཁ་ཀི་རི་ཡ་ཆེ་ཁྱོད་ཀི་ནི་མ་ཉོ་ཉོ་ནི་སེ་མ་ཧོ་ཚ་ཕག་བཟོ་དགོས་ཟིག་རང་སེམས་ཁྲེལ་བ་མེད་ན་བར་དོ་ལ་འཇིགས་སྐྲག་ཡོད་ལ་མ་ད་སྐྲག་སྐྲག་ནས། ཨ་ནོ་ཟི་ཨ་ནི་ཨ་འདི་གི་ཨ་ནི་ཨ་འདི་འདྲ་ཚོ་ཨ་འདི་ཀི་ཞིག་རེད། ཨ་སེམས་ལ་དོགས་པ་དང་དངངས་སྐྲག་བྱེད་དེ་གཅིག་གི་རྒྱབ་ནས་ཚོ་ཨ་རོ་ཟེར་འོ་འདི་དག་ད་འདྲ་ཚེ་བྱུང་ས། ད་མྱི་ངོ་མ་ཅན་གི་ཁོ་རང་སྐད་ཆ་ཞིག་ཁོང་ཚོ་བཤད་ཐུབ། ལྷག་པར་དུ་ནངས་མོ་ཆ་ག་ཡིན་ན་ཨ་ནི་རྫོང་རེ་རེ་བརྒྱུད་འགྲོ་དུས། སི་ཧོང་ནང་ལ་འགྲོ་ཕུལ་མ། རྒྱ་བོད་ཀྱི་བདག་པོ་ཆ་ག་ལ་སྐད་ཆ་ལ་བཤད་ཕུལ་མ། སྒོར་མོ་རང་ལ་ཡོད་ན་གོ་ན་ཁྱོད་རྒྱ་ཁུ་ཁུ་ངས་ཁྱོད་སྒོར་མོ་སྤྲད་ལ་ཟེར་ཕུལ་མ། ད་ན་ཉིན་རེ་ཉི་མ་འདུག་ས་གཅིག་གི་ཐོག་ལ་འདུག་ཙེ་འོང་བ། ད་འདུག་རྒྱག་རྒྱུ་མ་གཏོགས་པ་ཕའི་སྐད་ཆ་བཤད་ཤེས་ལ་མ་རེད། ཚུར་སྐད་ཆ་བཤད་ཤེས་ལ་མ། ཚིག་གསུམ་མྱི་ལ་བཤད་ཤེས་ལ་མ་རེད། ཚིག་གི་རང་གི་མྱང་མི་ཤེས་འདུག་རྒྱུ་འདི་རིག་གནས་སྐད་ཡིག་མ་ཤེས་པའི་སྐྱོན་ཆ་རེད། ཨ་གོ་ད། དེ་འདྲ་ཡིན་དུས་རྒྱ་ཡིག་ཤེས་དགོས་ལེ། ད་ཕྱིན་ཆད་ཁྱེད་རྣམ་པས་རྒྱ་སྐད་ཤེས་དགོས་ལེ། དཔེ་རང་ལ་བསམ་བློ་གཏོང་ཟེར་ན་ང་ཆུང་ཆུང་ཁ་ལ་ཡིན་ན་འབྲོག་པ་ཡིན། འབྲོག་ཕྲུག་ཡིན། ཕ་མ་ཆ་གི་ཡིན་ན་ཁྱོད་སློབ་གྲྭ་གི་ནང་ལ་སོང་རིག་གནས་སྦྱོང་ཤོག་ཟེར་མི་དགོས། སློབ་གསོ་ཚིག་གཅིག་ཡོད་མ་རེད། འོ་ཡ་ཟོག་འཚོ་དུས་དུས་ད་ངའི་ཚང་བུ་དྲག་ག་མ་རེད་ཟེར། ད་ངའི་ཚང་ལ་བུ་ཐུ་མོ་ཤོག་ཟེར་ཨང་ཟེར་དུས་ད་གཟུགས་གི་འགྲོ་བ་ལ་ཟོག་ཅག་ཅག་འདྲ་ཟོག་བསྐུལ་བ་བཙལ་ཡོང་རེད་ཟེར། ད་ཟོག་འཚོ་དུས་ཀྱི་དུས་ད་གཟུགས་གི་གདོང་དུས་ཀྱི་དུས་བུ་དྲག་ག་མེད་ཁ་ལ་བཞག་ས་ཡིན་གོ་དེ། དེ་རྒྱབ་ངེད་སོ་ཡིན་ན་དཔེར་ན་ཡི་གེ་སྦྱོང་ཕི་བླ་བྲང་སྒར་ལ་འགྲོ་འོང་དུས། ད་བོད་ཀྱི་སྐད་ཡིག་ད་ཙི་ཡ་ཅིག་ཤེས་མ་གཏོགས་པ་རྒྱ་གི་སྐད་ཡིག་ཟེར་གི་ཆོག་བདེ་མོ་ཨེ་ཡིན་ཅིག་ཟེར་མི་ཤེས། རྒྱ་གི་ཡི་གེ་འབྲི་མ་རེ་རེ་གཡག་རོ་ལུག་རོ་ཚ་རེ་བྲིས་བཞག་འོང་ན་ངོ་མ་ངས་མི་ཤེས། ད་སྙི་མོ་གསེར་རེ་ཅིག་རྒྱས་འོང་དུས་ང་སྐྲ་བོ་རེད་ཚར་ཤི། ཨ་ཡ་སུ་ཁོ་རང་སི་སོ་རུ་སོང་ཡི་གཟུགས་སྐུ་གདོང་ཤེས་ཙང་ཅིག་གི་ད་སྨྱུ་གུ་ལེན་མི་འདུག་ད་དེ་རིང་བོད་ཀྱི་དེ་ནི་ཟ་མ་ཅིག་ཟ་དགོས་ན་རྒྱ་སྐད་མ་ཤེས་དེ་དེ། སྡེ་བ་ཆ་གི་ཟ་ཚར་ར་སྔ་བའི་ངག་གི་ཅིག་རག་ན་བླ་མ་དཀོན་མཆོག་མཁྱེན་རེད། ཨ་ཡ་ཀོང་པོ་ཤང་སུ་འོ་ལུས་འདྲ་འདྲ་རེད། སྡེ་བ་གི་གཅིག་སྐྱེས་འགྲོ་དུས་ཚོད་མ་རེ་རེ་ལ་གཉིས་རེ་རེ་བཟུང་འགྲོ་དུས་ཚོད་མ་རེ་རེ་ལ་གོང་ཚད་རེ་རེ་བསྟན་འགྲོ། དེའི་ནང་ལ་ཤ་ཅི་ཞིག་མ་ཐོན་ཤོག་ཚིལ་ཅི་ཞིག་མ་ཐོན་ཤོག་ཚྭ་ཅི་ཞིག་མ་ཆུག་རེ་རེ་བཤད་འགྲོ་ད་ངི་རིགས་གི་ནི་ཟ་ནི་སང་རེད་དེ་ཟེར་ཤེས་ལ་མ། ད་ལོ་ང་རོགས་པ་ཞིག་གྲྭ་བ་ཞིག་ང་དུས་ལོ་14་ཡིན་ཡོད་གི་དེ། ཡུལ་ཤུལ་ཁུ་ཐོག་ལ་སོང་ཟིན་ཡ་ནི་ཡུལ་ཤུལ་ཁུ་ཐོག་ལ་འགྲོ་འདུག་ད་དུང་འདྲ་སྔོ་འདྲ་འདྲ་ཤ་འདྲ་འདྲ་དེ་རུ་དེ་རུ་ཟོ་མང་པོ་སྤྲང་མོ་ཟོ་སྒྲིག་ཚོད་མ་འདྲ་འདྲ་རྐང་ཚ་ཟེར་མི་ཤེས་དེ་ངའི་གོ་ཟེར་མི་ཤེས་དེ་ཁོ་རུ་གོ་ཟེར་མི་ཤེས། དེ་ད་དུས་ཐུག་འོང་རེད། ཁ་འཇའ་དེ་ཡོད་རེད་དེ་སྐད་ཡིག་མ་ཤེས་ན་རིག་གནས་མེད་ན་ལྐུགས་པ་རང་རེད་དེ་མགོ། ཁ་ཡོད་མེད་ཅི་ཡོད་ཁོ་ཡི་ཁ་ཆུང་ཆུང་ཞིག་མི་དགོས། ཁ་མཐོ་གོང་ཆེ་བོ་ཅིག་དོད་དེ་ཡོད། འདི་ཕན་ཆད་དུ་ཁ་རེད་དེ་ཡོད་མ་རེད། རྒྱ་ཡིག་ནི་མི་ཤེས། བོད་སྐད་ནི་མི་ཤེས། ད་ཁ་རུ་ཝའོ་ཝའོ་འདྲ་ཟིག་ཡ། དེ་ཟིག་གི་གོང་ཚ་མི་ཤེས་དང་། ལྐུགས་པ་ངོ་མ་རེད། ད་ཅི་ཟིག་དེ་ཟིག་དེ་ངི་རོགས་པ་དེ་གི། ཚི་ཚི་ཚི། ད་ཨ་འདི་ཆ་ག་ཚུར་རུ་རུ་བྱ་ལ་ཚོད་མ་ཆེ་ཚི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 ། སོ་ངོ་མ། དཔེ་བཤད་ན་དེ་འདྲ་མི་བྱིན་ད། རིག་གནས་དེ་མེད་ཚར་དུས་དེ། སྐྱོ་བོ་ཅིག་གི་རིག་གནས་དེ་མེད་དུས་དེ། དེ་འདྲ་ཡིན་དུས་ད་ཕྱིན་ཆད་ཁྱེད་རྣམ་པས་ཨེ་རེད་ཀ་རྒྱ་ནག་གི་ཡི་གེ་ཤེས། རྒྱ་སྐད་ཤེས་རྒྱ་ཟིག་ཡིན་ན། ལྷག་པར་དུ་བོད་ཀྱི་སྐད་ཡིག་གི་ཡི་གེ་ཤེས་རིག་གནས་དེ་ཡོད་ཟིག་ཡིན་ན། ཧ་ལས་པ་ཁོ་རང་ཅིག་ཆེ་བོ་རྒྱ་མི་རིགས་ཀྱི་ལོ་རྒྱུས་རེད། རྒྱ་མི་རིགས་ཀྱི་རིག་གནས་རེད། རྒྱ་མི་རིགས་ཀྱི་ཆབ་སྲིད་དཔལ་འབྱོར་གྱི་ཐོག་ཆེ་ས་ཆེ་ས་གི་ཐོག་ནས་མ་ཤེས་ཡ་ན། ཆ་གོང་མི་ཤེས་ཡ་ལ་མགོ་ནས་ངའི་སེམས་ཤིན་ཏུ་མི་དགོས་སུས་ཅིག་བརྒྱ་ཆ་100་ཐང་རེད། ཆ་གང་ཟེར་ན་ཚོད་སོ་ཟེར། ད་ནང་གི་དུས་རྒྱུས་སུ་ད་ཁྲིག་སེ་ཁྲིག་ངོ་ཤེས་རེད། མགོ་ནས་ངའི་སེམས་མི་ཤེས་པའི་ཐབས། ཟས་ཧོང་གཅིག་གི་ནང་སོང་ན་ཨ་འདི་ཨ་འདི་གཉིས་ཚེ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 ་ཟེར་མི་དགོས་ཟེར་གྱི། ཨོ་དེ། ཨ་ཡ་རང་རང་སོ་སོ་གི་ཟ་ཟས་འཐུང་ཟས་ཀྱི་རང་རང་སོ་སོ་གི་ཅ་ལག་ཉོ་ཟས་ཡན་ཆད་ཀྱི་ཐབས་ཤེས་ངོ་མ་པོ་དེ་རེད། སྐད་ཡིག་ལོག་བསྡད་ཡོད་ལེ་རེད། སྐད་ཡིག་སྦྱོང་། དེ་འདྲ་ཡིན་དུས་ངལ་གསོ་འདྲ་ཅན་ག་ཅི་དང་དཔེར་ན་ང་ལོ་ཆེ་ཚར་རྒྱུ་ཡིན་ན་ངས་རྒྱ་ཡིག་སྦྱོང་ཟིན། རྒྱ་སྐད་སྦྱོང་ཟིན། དེ་འདྲ་ཡིན་དུས་རྒྱ་ཡིག་རྒྱ་སྐད་སྦྱོང་དགོས་ལེ། ཁྱེད་རྣམ་པས་ཡིན་ན་སྦྱོང་དགོས། ངས་ཁ་རྩང་ངོ་ཚིག་ངུ་སོ་བོད་ཟེར་དུས་ཅི་དང་ཆོས་ཅི་མི་ཤེས་མི་ཤེས། སྐྱབས་སུ་མཆི་ཟེར་དུས་དེ་མ་གཏོགས་པ་རྒྱ་ཡིག་མི་ཤེས་བོད་ཡིག་མི་ཤེས། དེང་རབས་ཀྱི་དེང་འགྲོ་དག་དེ་རིག་གནས་སྟོང་སོང་གཅིག་ཏུ་མི་ཤེས་མི་ཤེས་རེད། དེ་ཡོད་ན་ངུ་སོ་བོད་པ་ཚང་རྗེས་ལུས་རེད་ཚ་ལེ་རེད་དེ་ངས་ཁ་རྩང་ཡང་བཤད་གི་ཡོད། ད་ཕྱིན་ཆད་ཤེས་དགོས་ལེ། རྒྱ་ཡིག་སྦྱོང་། རྒྱ་སྐད་སྦྱོང་། རེད་དེ་རྒྱ་ཡིག་རྒྱ་སྐད་སྦྱོང་ནས་བོད་ཡིག་བོད་སྐད་མེད་ལེ་བཟོ་མ་རྒྱག་གོ། རྒྱ་ཡིག་རྒྱ་སྐད་རྒྱ་དང་མཐུན་དུས་རྒྱ་ཡིག་རྒྱ་སྐད་སྦྱོང་། རྒྱ་དང་མཐུན་དུས་རྒྱ་ཡིག་རྒྱ་སྐད་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་བོད་པ་བོད་པའི་བར་ལ་ཐེ་གི་ནི་ཅི་བོད་དང་མ་ཅི་ད་ལྟོས་གི་ནི་ཅི་རྒྱ་སྐད་ར་པད་པ་ད་རེད་ཅི། རྒྱ་དང་མ་ཅི་ད་ལྟོས་འགྲོ་ཅི་དོན་དུ་ང་རེ་བོད་སྐད་དང་མ་འདྲ་ཅི། དེ་དུས་ཁོ་རང་རྒྱ་རེད་ཟེར་ཟེར་རྒྱ་མེད་མོ། བོད་རེད་ཟེར་ཟེར་བོད་མེད་མོ། དུ་བོད་གི་ཞབས་འདྲེན་རེད། སྤྱིར་རྣམ་པ་རྒྱ་ནག་ཟེར་འགྲོ་ཨེ་མྱོང་། རྒྱ་ནག་པེ་ཅིན་ནས་འགྲོ་ཨེ་མྱོང་། དེ་བས་འགྲོ་མ་མྱོང་ན་ཁྲིན་ཏུ་འགྲོ་ཨེ་མྱོང་། དུས་ད་རྒྱ་མི་རིགས་ཀྱི་བར་ནས་རྒྱ་མི་མང་གི་བར་ནས་ཁུར་ཆ་གི་སྐད་ཡིག་བེད་སྤྱོད་གཏོང་འདོད་ཤོར་རེད་ཟེར་ནས། ང་ཚོ་བོད་ཀྱི་སྐད་ཡིག་དེ་རྒྱ་མི་རིགས་ཀྱི་བར་ནས་བེད་སྤྱོད་གཏོང་སྲོལ་ཨང་གི་བེད་སྤྱོད་གཏོང་སྲོལ་ཡོད་མ་རེད། དཔེར་ན་དབྱིན་ཇི་མི་མང་ལ་བསམ་བློ་གཏོང་ན། ཨ་རི་མི་མང་ལ་བསམ་བློ་གཏོང་ན། ཁུར་ཚང་གི་མི་རིགས་དེའི་བར་ནས་ཁུར་ཚང་གི་སྐད་ཡིག་བེད་སྤྱོད་གཏོང་སྲོལ་ལས་མ་གཏོགས་རྒྱ་མི་རིགས་ཀྱི་སྐད་ཡིག་བེད་སྤྱོད་གཏོང་སྲོལ་ཡོད་མ་རེད། མི་རིགས་གཞན་གྱི་སྐད་ཡིག་བེད་སྤྱོད་གཏོང་སྲོལ་ཡོད་མ་རེད། མི་རིགས་རང་གི་གསེབ་ནས་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཤིག་རེད། མི་རིགས་རང་གི་སྐད་ཡིག་དེ་ཕུ་དུས་ཕུ་ལ་ཟི་ཀ་དེ་བཞག་ནས་ཡང་མིན་ན་ཆུ་ནང་བསྐུར། ཡང་མིན་ན་རླུང་ལ་སྤུར། ཡང་མིན་ན་མྱེ་ནང་བསྲེག་དེ་མེད་མི་གི་མི་རིགས་གཞན་གྱི་སྐད་ཡིག་བེད་སྤྱོད་གཏོང་འདོད་ཀྱི་དེའི་མིང་ལ་ཀླད་མེད་ཟེར་ཏེ། འཛམ་བུ་གླིང་གི་ཐོག་ན་སྐད་ཆ་དེ་བཤད་ཡ་འགྲོ་འདོད་སོ་ལ་གོ་སོང་། ང་ཚོ་བོད་པ་ཚང་ཡིན་ན་རྒྱ་ཟེར་ན་ཀྱང་རྒྱ་སྐད་ཤེས་མ། བོད་ཀྱི་ཟེར་ལ་རྗེ་ཟེར་བའི་ཡེ་ཡེ་མཐོ་ལ་རྗེ་མོ་ཐོ་ཁྲེ་ཡོ་ཀོང་ཀོ་ཡ་ཀོ་ཅི་ཞིག་རྒྱ་སྐད་འུ་རེད་ཟེར་གྱི་མེད། བོད་སྐད་འུ་རེད་ཟེར་གྱི་མེད། ཞེ་དྲག་ཐབས་སྡུག་རེད་གྲོགས་པོ་ཆ་ག་ཁྱེད་ཆ་གིས་དྲན་ན་ཨོ་ད་འདི་མི་རིགས་ཀྱི་གནད་འགག་ཅིག་ཡིན་ས་རེད་ལ། འདི་ལ་ཁོ་རང་ཡང་ཅིག་རྒྱ་བོད་གཉིས་ཀྱི་བར་གྱི་མཐུན་སྒྲིལ་གྱི་གཏོར་བཤིག་ཅིག་གི་སྐད་ཆ་རེད་དྲན་ན་མི་ཤེས་རེད། ཁྱོན་ནས་མ་རེད། འཛམ་བུ་གླིང་གི་ཐོག་ན་མི་རིགས་རེ་རེ་ལ་སྐད་རིགས་རེ་ཡོད་རེད། མི་རིགས་རེ་རེ་ལ་ཡིག་རིགས་རེ་ཡོད་རེད། མི་རིགས་རང་གི་སྐད་ཡིག་བདག་སྐྱོང་བྱེད་རྒྱུ་དེ་དང་མི་རིགས་རང་གི་བར་ནས་མི་རིགས་རང་གི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དེ་འཛམ་བུ་གླིང་གི་མི་རིགས་ཀྱི་འགྲོ་སྟངས་རེད་མ་གཏོགས། ངའི་བོད་པ་ཚང་གི་སངས་རྒྱས་སྟོང་གི་རིང་ལ་ད་མ་མྱོང་ས་དགེ་འདུན་མགོ་རིལ་གཅིག་གི་ལས་ཀ་མ་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ན་བོད་བོད་ཀྱི་བར་ལ་བོད་སྐད་རྒྱོབ། བོད་བོད་ཀྱི་བར་ནས་བོད་ཡིག་བེད་སྤྱོད་དང་། སང་ནངས་རྒྱ་གི་གྲོང་ཁྱེར་ལ་སོང་རྒྱ་མི་རིགས་དང་འབྲེལ་བ་བྱས། དེ་ག་ནང་བཞིན་རྒྱ་གི་ལོ་རྒྱུས་དུས་རྒྱ་གི་རིག་གནས་ཀྱི་ལྟ་དགོས་ཟེར་ཡིན་ན་རྒྱ་གི་སྐད་ཡིག་གི་ཐོག་ནས་བལྟས་ན་ཆོག་ངོ་མ་རེད། རིག་གནས་ཅན་རེད་མ་གཏོགས་ང་ཚོ་བོད་ཀྱི་སྐད་དེ་ཕན་པའི་མྱེ་ནང་བསྲེག་ཆུ་ནང་བསྐུར། དེའི་འཕྲོ་རྒྱ་གི་སྐད་ཡིག་དེ་ཁེ་རི་མ་བེད་སྤྱོད་གཏོང་འདོད་ཀྱི་དེ་ཡིན་ན་མི་རིགས་ཀྱི་ཞབས་འདྲེན་རེད་ཟེར་སོ་ལ། སྐད་ཡིག་གི་ཞབས་འདྲེན་རེད་ཟེར། འཛམ་བུ་གླིང་གི་ཟེར་སྲོལ་རེད་མ་གཏོགས་པ་ངས་ཤེས་འོང་ཟེར་གྱི་སྐད་ཆ་མ་རེད། དེ་འདྲ་ཡིན་དུས་ཁྱོད་ཤ་ཡོད་རུས་ཡོད་ཅན་གྱི་མྱི་ཞིག་ཡིན་ན། རིགས་རུས་པ་ཅན་གྱི་མྱི་ཞིག་ཡིན་ན། ཁ་བ་གངས་ཅན་པའི་གདུང་རྒྱུད་ཀྱི་ཕ་ངོ་བུ་གི་ཤེས་འདུས་མི་གི་མི་རིགས་ཅིག་ཡིན་ན། དེ་ནས་ང་ཚོ་བོད་པ་ཚང་གི་སྐད་ཡིག་བེད་སྤྱོད་གཏོང་དགོས་རྒྱུ་དེ་ཧ་ལས་པའི་གལ་འགངས་ཆེན་པོ་རེད་གོ་སོང་། དེ་འདྲ་ཡིན་དུས་ད་ཕྱིན་ཆད་ཡིན་ནས་ཁྱེད་རང་གི་ཨེ་རེད་ཀ་བོད་སྐད་རྒྱོབ་ཨ། བོད་པ་བོད་པའི་བར་ལ་བོད་སྐད་རྒྱོབ། རྒྱ་དང་ཐུག་དུས་རྒྱ་སྐད་གཙང་མ་རྒྱོབ། རྒྱ་བོད་གཉིས་ཀའི་ཡི་གེ་སྦྱང་། ལྷག་པར་དུ་སྤུ་གུ་ཆུང་ཆུང་ཆ་ག་ཡིན་ན་སློབ་གྲྭ་ངོ་། ང་ལ་བུ་གཅིག་ཟེར་བ་མེད། བུ་མོ་གཅིག་ཟེར་བ་མེད། དེ་བས་ཆ་ག་ཤོད་ཤོད་ག་དེ་ད་འདི་རྒྱ་སློབ་གྲྭ་ནང་ལ་མངགས་མི་ར། བོད་ཀྱི་སློབ་གྲྭ་ནང་ལ་མངགས་མི་ར་ཟེར་འོང་ཕ་རྒན་གྱི་ཚུལ་སྤོང་མ་རྒན་གྱི་ཕིས་འཕྲོག་སྟོན་ན་ཡར་འཕྲོག་མར་འཕྲོག་གི་ཚ་ར་ཞིག་གི་སྡོད་ད། སོང་ནོ་ཕ་རྒན་ངོ་མ་འདྲ་འདྲ། ཞེ་སྡང་ཆེ་རྒྱུ་གི་ཐོག་ནས་ཕ་རྒན་འདྲ་འདྲ། གཡོ་སྒྱུ་ཆེ་ལུགས་ཀྱི་ཐོག་ནས་མ་རྒན་འདྲ་འདྲ། ཨ་ཡ་ལས་ལམ་ལ་མི་འགྲོ་མི་མཐའ་ཅན་ལ་མི་འགྲོ་མི། ད་དེ་ལམ་ལ་མི་འགྲོ་མི་ཞིག་སོང་ནས་འོང་དུས་དེ་དུས་ཕ་རྒན་གི་ཟེར་ཟེར་ཡོད་མ་རེད་མ་རེད་ལས། ངའི་ཚང་གི་མྱི་ཐོག་འདི་ཤི་འགྲོ་དགོས་ཀྱི་འདུག་ངའི་ཚང་གི་མྱི་ཐོག་འདི་རྒྱ་བཟུང་འགྲོ་དགོས་ཀྱི་མགོ་བོ་སྤྲད་བཟོ་དགོས་ན་ང་ལ་སེམས་ན་མེད་ཟེར་འདུག་འདི་སུ་ལ་རིགས་འགྲོ་ལེ་ཡིན་བསམ་གི་བོ་ཟེར་འདུག་རྒྱུ་དུ། ཧོ་རིགས་འགྲོ་ལེ་འུ་ཙི་དེ་ཚིག་གི་རིགས་ནི་མ་རེད་ཁོ་དེ། རིག་གནས་ཤོག་སློབ་གྲྭ་ནང་ཤོག་ཁོ་དེ། སློབ་གྲྭ་ནང་ལ་སྦྱོང་ཀྱི་རྒྱ་གི་ཡི་གེ་སྦྱོང་ཀྱི་རྒྱ་གི་སྐད་ཡིག་སྦྱོང་ཀྱི་བོད་གི་ཡི་གེ་སྦྱོང་ཀྱི་བོད་གི་སྐད་ཡིག་སྦྱོང་ཀྱི་སྨན་ཙམ་ཅན་གཅིག་པ་མྱི་རིག་གནས་ཅན་རེད་འོང་ན། ཁྱེད་ཚང་ལ་སྤུ་ཤི་ཙ་ཙ་ཡིན་རེད་ད་ཕྱིན་ཆད་མྱི་རིག་གནས་ཅན་ཁེ་རེ་མ་ཅི་ཡོད་ཅི་ཡོད་ད་སྤུ་ཤི་ཙ་མོ། ཨང་ཡ་སེམས་མེད་རང་མེད་ཆ་ག་ཙ་ཙ་རེད། ཤི་རེ་དེ་ཤ་ཐོག་བཀོད་པ་ཆ་ག་ཙ་ཙ་རེད། དེ་ག་ནང་ཡང་ཆུ་ཟ་ཅི་འཐུང་རྒྱུ་དེ་ཙ་ཙ་རེད། ཨོ་གོ་དོན་ཁྲི་ལ་ཅི་ཟེར་ན་ཡོད་ལ་མ་རེད། དེ་དེ་ཁ་བ་འགྲོ་འོང་མེད་ནི་ཅི་བོ་ཆག་ཐོག་ཡོང་མེད་ནི་ཀྲི་ཧེ་ཆག་ཐོག་ཡོང་མེད་ནི་དེ་ལ་ལི་ཟེར་ན་བི་ལ་རེད་ཟེར་སོང་ར། ལ་ལི་ཟེར་ན་ཤ་རི་རེད་ཟེར་སོང་ར། དེ་ཤ་ཐོག་སེ་ཐོག་དེ་ཆ་ག་དེའི་ཐོག་ཏུ་ན་ཁྲི་མང་པོ་ཤ་ཉུ་ཤོག་ད། ད་བི་ཤི་སློབ་གྲྭ་བཏང་ཟིག་གི་སྒོར་མོ་ནི་ཡོད་ལེ་མ་རེད། ཤི་རི་ཤ་ཐོག་ནི་སྒང་ནང་བསྡུས། སྒོར་མོ་ཡོད་ཚོད་པོ་ནི་དུལ་ཞིང་སྡོད་སྡོད། ཤི་རི་གི་ནི་ཤི་རི་བཤད་མོ་གོ། སྤུ་ཤི་ལ་ནི་སྤུ་ཤི་འཁྲུངས་མོ་གོ། སེམས་སྣ་ཅན་ལ་གྱོང་གུད་ཆེན་མོ་ཡིན་ལེ། སང་ནང་ཤི་རི་ཡོང་ལྟ་རེ་ཆེ་དོ། ཅ་རེ་ཚ་ཟིག་གི་འདི་འོང་གི་འགྲོ་སོང་། ད་ཇེ་ཆུང་རེད་འདི་ཚ་ཡོང་། འདི་ངོ་མའི་བུ་ལ་རེད་དེ་ཨང་གི་གོ་སོང་སོང་། ལས་མ་དག་པའི་རྒྱུ་རྫས་དེ་ཚོགས་མ་བསགས་པའི་ལག་ཏུ་སོང་ནས་སྨྱོ་མེད་རྒྱུ་མེད་ལས་ལྟོ་གི་སྐད་ཆ་ཅན་ཡིན་ཏེ་གྲོགས་པོ་ཆ་ག་དཔལ་འབྱོར་བེད་སྤྱོད་གཏོང་ཤེས་དགོས་ན། དཔལ་འབྱོར་གྱི་མིང་གི་རྒྱག་དགོས་ན། དཔལ་འབྱོར་གྱི་མིང་གི་ཅི་འགྲིག་ཟིག་རྒྱག་དགོས་ལ་ཟེར་རྒྱུ་རིག་གནས་གཞུང་ཟིག་ཅིག་ཡང་སློབ་གྲྭ་ནང་ཤོག་བི་ཤི་གཅིག་ཡོད་ན་གཉིས་ཡོད་ན། སློབ་ཡང་ཤོག་སློབ་གྲྭ་ནང་བཞག་ཟིག་ཆེ་ད་ཙ་ཙ་ཡིན་རེད། དཔེར་ན་ཨ་རི་འདྲ་འདྲ་འབྱོར་ལྡན་གྱི་རྒྱལ་ཁབ་ཅིག་ཡིན་ན། ཨ་མི་རི་ཀ་གི་ད་བི་ཤི་ཁུ་ཆ་གི་སློབ་གྲྭ་ནང་ལ་བཞག་ནས་སང་ནང་སློབ་མཐར་ཕྱིན་མ་འོང་མཁན་ཚེ་སློབ་གྲྭ་ལ་བཞག་ནས་སྒོར་མོ་ག་ཚད་འགྲོ་སོང་གཏོང་དགོས་རེད་ན། ཁྲི་30་40་གི་ཚད་ལས་མ་རེད་ཟེར། འགྲོ་སོང་གཏོང་དགོས་རེད། དང་པོ་ཡག་ཡག་སློབ་མཐར་ཕྱིན་མ་འོང་མཁན་ཚེ། ད་སང་ནང་ལས་བྱེད་ཀྱི་རེད་གི་ཟེར་དུས་ད་ག་ལེ་ཉིན་དུ་ཆོག་རེད་གོ་དེ། རིན་མེད་གི་ཟ་མ་ཟ། ང་ཚོ་བོད་པ་ཚང་ཡིན་ན་དེ་ནང་བཞིན་རེད། སྒོར་རྡོག་ཆ་ཞིག་ཡོད་ཀྱི་དེ་གི་བོད་ཧེ་འདྲ་རེ་རེ་ཉོ། སང་ནང་དུ་བདག་མེད་བོད་དུ་འདྲ་སྔ་ཅི་ཟིག་ཡ་མ་ཤི་སང་གཏོང་ཤོག་རྒྱ་གི་འཕྲོག་མྱི་གཙང་ལ་བཟུང་ཁྱད་པ་ཅི། དྲག་ཐེ་ཡ་སི་ལ་བོད་འཕྲོག་གི་ཐེ་དེ་ང་ང་ཤོག་དེ་རེད། སྡེ་བ་ལ་དགོས་རྒྱུ་བོད་རེད་ཟེར་ན་ཁྱོད་གཞན་ན་འཁོར་ལ་མ་ས་ལུ་ཁོ། དྲག་མ་རེད། བོད་དེ་ལ་སྒོར་མོ་ཅི་ཤེས་ཟིག་གྲི་ལ་སྒོར་མོ་ག་ཚད་ཤེས་ཟིག་འཕྲོག་སོང་ན་དྲག་ཅི་ཅན་ཞིག་ཨེ་ཡིན། ད་རུང་ང་ཚོ་བོད་ཀྱི་ཅི་བཟོ་ཟེར་ཏེ་ག་དྲི་ཞིག་ཉོས་ན་མ་མཛའ་ཕ་ལས་ཉོ། ཅི་ཉོ་ཟེར་ཏེ་རྒྱ་གི་ཟེར་ན་ཧི་ཁྲི་ཟེར་ལེ། བོད་ཀྱི་ཟེར་ན་འཁོར་ན་ཡི་གེ་མེད་ས་གི་སྐུ་ལྟ་གི་ག་དྲི། ད་དུ་ཉོ། ཡོང་དུས་ལྷག་པར་དུ་རྫ་སྟོད་རང་ལ་ཕོ་གསར་ཆ་རེ་ཡོད། སྒོར་མོ་རེ་རེ་ཡོད་རེད། ད་རང་ལ་ཁྲི་40་50་ཡོད་རེད། ལོ་རེ་རེ་ལ་ཕོ་གསར་རེ་རེ། ད་ལས་ཀ་ཞིག་ལས་ཤེས་ལེ་མ་རེད། དཔལ་འབྱོར་གྱི་སྲོག་ཤེས་ལེ་མ་རེད། ངོ་མ་བཤད་ན་དུད་འགྲོ་དཔལ་འབྱོར་གྱི་ཡོངས་སུ་ཡོད་དུས་ད་རྫ་སྟོད་རྫོང་ལ་ཚོང་པ་གི་ས་ཆ་རྡོ་ཆ་ཡིན་ས་རེད་ཨ། སངས་རྒྱས་ཅན་རེད་དེ། ལུས་མགོ་ཅུང་ཅུང་ས་ལ་སྒོར་མོ་ཟད་འགྲོ་སོང་ལ་ད་རང་གི། ད་སྒོར་རྡོག་ཆ་རེ་ལྷག་འོང་གི་དེ་གི་བག་རྗེ་ཟིག་བཟོ། ད་རུང་ཆ་རེ་ལྷག་འོང་གི་དེ་གི་ག་དྲི་ནག་པོ་ཉོ་ཟིག་བཟོ། དེ་གི་ཚ་རྒྱུད་རྡོ་རྒྱུད་རེ་བཟོ་དུས་ཉེན་རྟོག་པའི་ཁ་ལ་རྒྱས་ག་དྲི་འཕྲོག་ཚར་རེད་དེ། དྲག་ཐ་བོ་ཟེར་རེད། ང་ཤོར་ཚེ་ཤ་ག་དྲི་ད་འཕྲོག་ཚར་ད་དྲག་ཐ་བོ་ཟེར། དྲག་མོ་རེད། ཤང་གི་ངོ་ཡོད་ལེ་མ་རེད། བཙོང་གི་རིན་ཡོད་ལེ་མ་རེད། ཁྲི་སོ་སྟོང་སོ་གི་རིན་པ་རེད་གོ་དེ། དེ་འདྲ་ཡིན་དུས་དེ་རྐྱང་རྐྱང་ཉིད་དུ་སོགས་ནས་དཔལ་འབྱོར་གི་ཐོག་ནས་ཡིན་ན་སུས་རྩ་བ་ནས་ལས་མི་ཤེས། དཔལ་འབྱོར་ཡར་རྒྱས་མི་འགྲོ་བྱེད་ཀྱི། ད་བོད་པ་ཚང་གི་ལས་ཀ་ལས་སྲོལ་དེ་འདྲ་མ་བཟོ། ཁྱེད་རྣམ་པ་ལ་ད་ཕྱིན་ཆད་སྒོར་མོ་ཏོག་ཙམ་ཡོད་ན་གཙོ་བོ་གཙོ་བོ་དེ་ཨེ་རེད་ཀ་བི་ཤི་ཆ་ག་སློབ་གྲྭ་རྒྱག་ཟིག་གི་ཐོག་ཏུ་ལས་ཀ་ལས་དགོས་རེད། སང་ནང་ཁྱོད་ལ་རིག་གནས་ཅན་གྱི་གཉེན་གཅིག་ཟེར། རིག་གནས་ཅན་གྱི་རིག་གནས་པ་ཟེར་འདུག་ཅིག་གི་ཁྱོད་ལ་ཁྱིམ་ཚང་དེ་ལ་ཁེ་རེ་མ་ཅོ་ག་ཆེ་ད། རྩ་མོ་ཡིན་ལེ། ཨ་ཡ་རླངས་འཁོར་ཉོ་དགོས་ནི་རྩ་རྩ་རེད། ཁང་པ་ལས་དགོས་ནི་རྩ་རྩ་རེད། ཞི་རུ་ཉོ་དགོས་ནི་རྩ་རྩ་རེད། ད་ཅི་ཞིག་བཟོ་དགོས་ནི་མྱི་རིག་གནས་ཅན་གི་རྩ་རྩ་ཡིན་ལེ། མྱི་གསོན་ཤོག་ཅིག་གི་དོ་ད་མྱི་གི་རྒྱུ་གསོག་འོང་ལེ་མ་གཏོགས་མྱི་གི་ཕུ་དེ་ཕོ་ན་བཞག་རྒྱུ་ཅུང་ཅུང་ཨ་གསོག་དུས་དོ་ད་རྒྱུ་གི་མྱི་ལས་ལོ་མ་རེད། རྒྱུ་གི་མྱི་གསོག་ཐབས་རྩ་བ་ནས་ཡོད་མ་རེད་གོ་དེ། དེ་འདྲ་ཡིན་དུས་དང་པོ་མྱི་གསོ་སྐྱོང་བཟོས་ནས་མྱི་གསོ་སྐྱོང་བཟོ་སྟངས་དེ་འོང་ན་རིག་གནས་ཀྱི་ཐོག་ནས་གསོ་སྐྱོང་བཟོ། དེ་འདྲ་ཡིན་དུས་རྒྱ་ཡིག་བོད་ཡིག་དབྱིན་ཡིག་ད་རུང་ཡིན་ན་རྒྱ་སྐད་བོད་སྐད་དབྱིན་སྐད་ཡོངས་སུ་རྫོགས་པ་དེ་སྦྱངས་ནས་ཨེ་རེད་ཀ་ལོ་ཉུང་ཆ་ཀ་ཡིན་ནས་ཁྱེད་རྣམ་པའི་སློབ་གྲྭ་ཤོག་ཨ། ད་ངེད་རང་ཕ་ཡུལ་འདྲ་འདྲ་ཡིན་ན་སྒེར་གྱི་སློབ་གྲྭ་ཡང་མང་པོ་བཙུགས་ཡོད་རེད། སྤྱི་གི་སློབ་གྲྭ་ཡང་མང་པོ་བཙུགས་ཡོད་རེད། རྒྱ་གི་སློབ་གྲྭ་གི་མང་པོ་བཙུགས་ཡོད་རེད། བོད་ཀྱི་སྐད་ཡིག་སྦྱོང་ས་གི་སློབ་གྲྭ་བ་མང་པོ་བཙུགས་ཡོད་རེད། ཁྱེད་རྣམ་པས་ཨ་ན་ཡ་ནོ་མ་ནོ་ལ་ཨེ་ཡོད། ད་བླ་མ་དགོན་པ་ཡིན་ན་ངོ་མའི་ཁྲི་ཐོག་ལ་འདུག་བུམ་པ་གི་དབང་བསྐུར་འདུག་མི་ཡིན་ན་ད་སློབ་གྲྭ་བཙུགས། མང་ཚོགས་ཆ་ག་ལ་ཡིན་ན་ཡི་གེ་རྨོངས་སེལ་གྱི་ཡིག་རྨོངས་སེལ་ལྟར་གི་སློབ་གྲྭ་བཙུགས། རྨོངས་པ་མེད་མི་གྱི་ཐམས་ཅད་རིག་གནས་པ་གི་ལ་ཁྲིད་དགོས་ལེ་རེད་མ་གཏོགས། ད་བུམ་པ་ཅུང་ཅུང་མགོ་ཐོག་རྒྱག་པ་ལ་སོང་རྗེས་འགྲོ་ཟེར་རྒྱུ་དེ་ང་ལ་ཡིད་ཆེས་མེད། གོང་དེ། ཁྱོད་ཅི་འདྲ་ལ་སྐད་འཚབ་པོ་ཞིག་གོ་དབང་བསྐུར་ནས་སོང་རྗེས་འགྲོ་རྒྱུ་ཡིད་ཆེས་མེད་ནི་ཧོ་ཅི་ཞིང་ས་མགོ་བོ་དྲན་ན་མི་ཤེས། དབང་བསྐུར་ན་བསྐུར་ལུགས་ཡོད་ལེ་རེད་འུ་ཙི། དབང་བསྐུར་མི་དེ་ལ་རིག་གནས་ཚད་མཐོན་པོ་ཅོག་དགོས་རེད། དབང་ཞུ་མི་དེ་ལ་རིག་གནས་ཚད་མཐོན་པོ་ཅོག་དགོས་རེད་མ། ཁ་རོ་ཅིག་འགའ་རེ་ཡ་མ་མ་རེད་ཀྱང་བུམ་པ་ཡིན་ས་ཡ་མ་མ་རེད་མགོ་ཐོག་བསྐུར་དེ་རེད། དེ་དེ་ཙམ་གི་སོང་མི་རྗེས་རྒྱུ་དེ་བརྒྱ་ཆ་100་ཡིན་རེད། གང་དེ། གཙོ་བོ་དེ་རིག་གནས་ཡིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་པ་ཡིན་ན་འོ་ཕྱི་སོག་གི་ལས་ཀ་གཙོ་ལེ་མ་རེད། རིག་གནས་གཙོ་ལེ་རེད། ང་ཚོའི་འཇིག་རྟེན་གྱི་དེ་རིང་ཁ་ཚང་གི་ཐོག་ནས་བསམ་བློ་གཏོང་ན་འོ་རེ་ཀ་རིག་གནས་གཙོ་ཆེ་དུས་སོ་ལེ། དེ་འདྲ་ཡིན་དུས་ལོ་ཉོ་ཆ་ག་ཡིན་ན་རིག་གནས་ཤོག་ཨ། རིག་གནས་སྦྱོང་གི་སློབ་གྲྭ་གི་ནང་ཤོག་ཨ། ཁྱེད་མྱི་རྒན་མ་རྒན་ཆ་ག་ཡིན་ན་ད་ན་སོ་རྒས་པའི་རྟགས་ལ་ཁ་ལོ་ཡོང་རྩ་བཟོ་རྒྱུ་ཡོད་མ་རེད། སོ་དཀར་གི་རིན་གོང་ཤེས་མ་ཤེས། སྙིང་དམར་གི་རིན་གོང་ཤེས་ཀྱི་མ་རེད། ཁྱེད་ཆ་ག་དབང་ཁ་སང་ཁང་ས་སོ་འདུག་དྲན་སོ་ཡོད་ན་མི་ཤེས་ཏེ། དགྲ་ནག་པོ་མགོ་ལ་སྐྱོབ་ད་འདུག་རྒྱུ་ལ་མ་གོ་ཐི། ཁྱེད་ཆ་གི་ཡིན་ནི་ད་ཡི་གེ་སྦྱོང་། ཨོ་ཡ་ཙམ་ད་འོང་གི་ང་ཆ་གི་ཅིག་ཆབ་སྲིད་དཔལ་འབྱོར་གི་ཐོག་ནས་ལས་ཀ་ཆེན་པོ་ལས་མ་ཤེས་ན་ཚེ་ཕྱི་མ་ལ་འགྲོ་ཨོ་དགོ། ཚེ་ཕྱི་མ་ལ་འགྲོ་དགོ་ན་རང་མགོ་རང་ཐོན་ཆེ། རང་གི་ལས་ཀ་རང་གི་སྒྲུབ་དགོ་ལེ་རེད་མ་གཏོགས་རང་རིན་པོ་ཆེ་གི་མ་ཤོག་ན་རོགས་རིག་མ་མགོ་གི་མི་ཤོག་ཟེར་འུ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་བདག་ཉིད་བདག་གི་མགོན་ཡིན་གྱི་གཞན་དག་སུ་ཞིག་མགོན་འདི་ཅི། ཁྱོད་ཀྱི་དགེ་བ་བསྒྲུབས་ནས་ཚེ་ཕྱི་མ་ལ་འགྲོ་ཆེད་བཟོ་དགོས་རེད་ཟེར་ནས་སང་ནང་དེ་མེད་མི་ཅི་ཡོང་ནས་ཨའི་ད་ཧོ་སྡིག་པ་ཆེ་དེ་ལས་ཚེ་ཕྱི་མ་ལ་ངས་ཁྱོད་ངན་སོང་སང་ལ་མི་མངགས་སངས་རྒྱས་ཀྱི་གོ་འཕང་ཐོབ་ཅིག་བྱ་ཟེར་མི་མྱི་གཅིག་མི་དགོས་ཤེས་སྐད་མ་ཅིག་འོང་གི་མེད་ཀྱི་དུ་ང་ཆེ་གི་ཧ་གོ་འདུག་རྒྱུ་བོ་དེར་ད། དེ་འདྲ་ཡིན་དུས། སྡུག་བསྔལ་མི་ཡོང་ཟེར་གི་དཀའ་ངལ་སེལ་ཟེར་གི་དོན་དག་དེ་ཆོས་སྒྲུབ་རྒྱུ་བོ་དེ་རེད། ཆོས་སྒྲུབ་དགོས་ན་ཡི་གེ་མ་ཤེས་ན་ཆོས་སྒྲུབ་ཨེ་ཤེས་ཡ་ཆེ་ཆེ་གི། ངས་སྐད་དེ་གི་སྐད་བཟོ་དགོས་ཤོག་ལེ་ཡིན་ཤེས་མེད་ལེ་ངས་འགན་དེ་གི། ཟེར་དེ་ཚེ་རེད། ཞབས་སུ་མཆི་ཞེས་པ་ཁོ་སྨོན་ལམ་ཐོབ། སྐད་དེ་རེད་ཏག་ཏག་བ་ས། དེ་གི་ཚེ་ཕྱི་མ་གི་ཁོ་རང་ཤིང་སྒོ་སང་སྒོ་ཆུ་ས་ཨང་གི། འགྲོ་བ་སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཐམས་ཅད་ར་རེ་རེ་ཟེར་འོང་། དེ་དག་གི་འཆི་བ་འདི་བ་ཡོད་ས་ཡང་གི་ཡ། མ་རྒན་སེམས་ཅན་ཐམས་ཅད་ཡ་ཅི་ཞིག་རེད་གང་ཞིག་རེད་ཅེས་དྲི་བ་བཀོད་ནས་ཟེར། བླ་མ་རེ་རེ་འཇིགས་ཡ་བཙལ་འོང་ན་ཅི་ཟེར་ནུ་ཟེར་མྱི་པགས་གྲང་མོ་བཟོ་རེད། མ་རྒན་སེམས་ཅན། ད་རྫིག་ཟིག་ཡ་མ་རྒན་སེམས་ཅན་ཐམས་ཅད་རྫིག་ཟིག་ཅི་ཡིན་ད་དོ། ཞེ་དྲག་ཐབས་སྡུག་རེད་འདུག་རེད་གོ། ཁ་ནང་ནས་འདོན་པ་ཙམ་ཡང་འདོན་མི་ཤེས་ན། སེམས་ཀྱི་ཐོག་གི་དགེ་བ་སྒྲུབ་སྟངས་ཨེ་ཤེས་ཡ། ང་དྲང་མོ་བྱས་ན་འདྲ་སྐྱིད་དེ། ཨོ་ཤེས་རེད་གོ། ཁ་ན་ཡི་ཡ་ཆི་མ་ཆི་ཐུ་མོ་ཅིག་འགས་མི་ཤེས་དེ་རེད། མོ་ཁོག་ནས་སེམས་ནང་དེ་ནས་དོ་དཀར་ནག་གཉིས་ཀྱི་གནད་འགག་དེ་ཡ་མ་ཅིག་ཤེས་འདུག་དེ་ཟེར་ན་ཨོ་ལགས་སོ་ལགས་སོ་ཡིན། ཁ་འགས་ཤེས་མ་ཤེས་ལ་མར་ཁོག་གཙོ་ཆེ་ལེ་རེད། ལ་ཁ་གོང་ཙམ་འགས་མི་ཤེས་མི་ཀ་ངོ་ར་ངོ་ལ་མི་ཤེས་མི་ཅིག་དགེ་ངོ་སྡིག་ངོ་མི་ཤེས་མི་ཅིག་བཟང་སྤྱོད་ཚར་གཅིག་འདོན་མི་ཤེས་མི་ཅིག་ལ་སེམས་ནང་ནས་དགེ་ངོ་སྡིག་ངོ་ཤེས་སུ་ཡོད་ཀྱི་མ་རེད་དགོས་ས་ང་དོགས་པ་བྱེད་དོ། དེ་འདྲ་ཡིན་དུས་མི་ཤེས་མི་རེད་དེ་ཨང་གི་རེད་དེ་ཡོད་ན་ང་ཚོ་རྨོངས་པ་རེད། ཆོས་ཆོས་མི་ཤེས་འཇིག་རྟེན་འཇིག་རྟེན་མི་ཤེས། ཨོ་ད་ཅི་ཡང་མི་ཤེས་པ་ཅིག་ཆགས་ཚར་རེད། ད་འདང་པ་རེ་རེ་འདང་ཅོག་འདི་ངས་རྟག་པ་ཟེར་ཡ་འགྲོ་འདུག་སུ་ཡོད། འདང་ཨ་ཤེས་ཁྱེད་རྣམ་པས་ག་ལེ་ཅིག་ལྟོས་ད། ཅིག་ཁ་ཚོན་མོ་འདི་ཉང་རོང་གཅིག་རྒད་པོ་གཅིག་གི་འདང་ཟིག་རེད་ཟེར། ལོ་གྲངས་500་བར་དོ་འཆང་ཟེར་ཟེར་ཟེར། ད་དུ་ཟེར་ཡ་ལ་ང་ཆ་གི་ཡ་དེ་ཡ་ཅན་འགྲོ་ཐ་ས་རེད་ཡ། ལོ་གྲངས་500་བར་དོ་འཆང་ཟེར། ལ་ལ་གི་ཟེར་ན་དེ་ཡ་ཅན་ལ་ཞག་གཅིག་བསྡད་ཕྱི་ཉིན་ཉིན་འགའ་བྲོས་ནས་ཡོང་ཟེར། ཁོ་དེ་ཡ་ཅན་ལ་ཉི་མ་གཅིག་བསྡད་ཕྱི་ཉི་མ་ཁོ་བྲོས་ཏེ་ཡོང་ཟེར། བྲོས་ས་རྒྱ་དོ་བཏང་རེད་བ། བཟང་སྤྱོད་བདེ་མོ་གི་ནང་ལ་ཡོད་ཟེར་ས་ལ་མེད་ཟེར་འདང་དུས་ས། མེད་ཟེར་ས་ལ་ཡོད་ཟེར་འདང་དུས། བྲོས་མི་ཉན་ས་ལ་བྲོས་འགྲོ་ལེ་ཡིན་ཟེར་འདང་དུས། བྲོས་དགོས་ས་ལ་བྲོས་ལེ་མེད་ཟེར་འདང་དུས་ཡོད་ན། ད་ང་ཚོ་ཆོས་ཤེས་ས་ཨང་གི་ཡ། ངས་ཁྱེད་རྣམ་པ་ལ་རིག་ག་ཁ་ཡག་ངོ་དགའ་གི་སྐད་ཆ་མ་དྲང་པོ་དྲང་བཞག་གི་སྐད་ཆ་ཡིན། ནོར་འགྲོ་སུ་ཡོད་ན་ཐང་སེམས་ལ་ཕོག་འགྲོ་སུ་ཡོད་ན་ཐང་ད་ད་རྫི་ས་ཕོག་ཟིག་གི་སྐད་ཆ་མ་བཤད་དུས་དེ་ངོ་སོ་རྩ་བ་ནས་ཡར་རྒྱས་ཡོང་ལེ་མ་རེད་གོ་དེ། ད་རང་གི་སྤྲང་མོ་ཡིན་ནི་དེ་ཅན་འགྲོ་ག་ཟེར། བླ་རྒན་རེ་རེ་འཇིག་ཡོང་ར་གོ་ལྡོག་ནག་ཅག་ཅག་རེ་ཅི་ནས་བཞག་ང་སྡིག་པ་ཆེ་བོ་ཅན། དམྱལ་བ་ངོ་མ་རྒྱ་ཨ་ཟེར་ཚིག་ཚ་ཡག་ཁ་ཟེར། ངས་བླ་མ་གི་འོ་ཡ་ཨ་ཟེར་མི་ཤེས་འོ་མ་གཏོགས་པ། འོ་ཡ་བརྫིས་ན་འོ་བླ་མའི་ཤོག་རེད་མ་གཏོགས་སྒོར་མོ་གཅིག་གི་ཁྱོད་ཁྲིག་ཤེས་ཡོང་དུས་སྡེ་བ་ཅན་ཕན་ཐུབ་མི་རེད། ཕན་ཐུབ་དུས་རྩ་ཚ་རེད་བ། ཐུབ་མ་རེད་དྲན་འདུག་ངས་ཙི་གུ་གི་གཡོག་རོགས་བྲི་ཐུབ་ཀྱི་མ་རེད་དྲན་འདུག་རང་རང་སོ་སོ་གི་རང་རྐྱ་གི་ཁ་བ་རང་གི་ཤི་གི་མ་རེད། རང་རྐྱ་གི་བ་མོ་རང་གི་ཤི་གི་མ་རེད། རང་ཤི་གི་ལས་སྙིང་རྗེ་གི་དགའ་ཟེར་རྒྱུ་དེ་རང་གི་མགོ་ཐོག་གི་གནད་འགག་ཟིག་རེད་མ་གཏོགས། ང་ལ་སྡིག་པ་ཡོད་རྒྱུ་དེ་ཁྱོད་གི་མེད་པ་ཆེ་ཤོག་ཟེར་དགོས་ན་ངས་རྩ་བ་ནས་ཡོང་རྒྱུ་མ་རེད་དྲན་འདུག་གོ་སོང་ང་། དེ་འདྲ་ཡིན་དུས་ངུ་སོ་མྱི་རྒན་མ་རྒན་ཆ་ག་ཡིན་ན་ཤི་མི་དགོས་མཁན་སུ་མེད་ཡ། ཤི་ནས་སྐྱོབ་ཟིག་ཤི་ནས་དུད་འགྲོ་ཕན་ཟིག་དེ་དམ་པའི་ལྷ་ཆོས་མ་གཏོགས་མེད་ཡ། དམ་པའི་ལྷ་ཆོས་མ་གཏོགས་མེད་ན་དམ་པའི་ལྷ་ཆོས་དེ་ཅི་འདྲའི་བཟོ་སྒྲུབ་དགོས་ལེ་ཟེར་ན། ད་དེ་རིང་འདི་བདེ་ཆེན་ཞིང་སྒྲུབ་ཚོགས་ས་རེད་འོང་། ད་མོ་ལེ་ཡ་ནི་ང་གཉིས་པ་ཤ་ལེ་ལེ་རེ་རེ་ཏི། དེ་འཕྲོ་ཤག་རྡོག་མ་གཅིག་གཉིས་རེ་ཚ་ཆ་རེ་རྫི། སྟོད་གི་ད་ཅིག་ཆུ་ར་རྡོག་པའི་རྫི་རྒྱ་འདི་ད་སྤྲང་མོ་རེད་འགྲོ་ལེ་ཟེར་ལེ་ཏེ། ཨོ་ཡིན་མོ་ཡོང་ལེ་ངས་སྐད་ཅིག་གོ་སོང་ང་། དགེ་བ་རྩ་བ་ནས་ཡོད་ལེ་མ་རེད་ཟེར་དགོས་ན་མི་ཟེར་ཏེ། དགེ་བ་ལུས་ཡོད་དེ། གཙོ་བོ་རང་གི་སེམས་རྒྱུད་བསྡམས་ནས་གཙོ་བོ་རང་གི་ཆོས་ཉམས་ལེན་མ་བཟོས་ན་ཤོ་མི་ཡོད་ལེ་མ་རེད་དྲན་ད་ངས་བལྟས་ན། དཔེར་ན་ངུ་སོ་གི་ཅི་འདྲའི་བཟོ་རེད་ཟེར་ཏེ། ད་ཚེ་གང་པོ་དུ་ཁོ་རང་སྡིག་སྡིག་པ་གཉིས་ཀ་ཁྱད་གསོད་བྱས་ནས་སྡིག་པ་རྐྱང་རྐྱང་བསམ་ནས་དེ་རིང་ཤི་འགྲོ་ཁ་ཆེ་ད། ད་བླ་མ་ག་ན་འགོ་བོ་ཟེར། ད་ཡོ་ཨ་རྒྱུ་ལེ་རེད། མིའི་རྒྱུ་ལེ་རེད། བླ་མ་ཚ་ལྡན་བཟོ་ལེ། བླ་མའི་ཕོ་ལོ་ཚ་ལྡན་བཟོ་ལེ། ཨ་ཧ། ཁྱོད་མི་ཚེ་མགོ་གང་པོ་དེ་ལ་ཆོས་སྒྲུབ་ཟིན་མ། ད་དེ་རིང་བླ་རྒན་ཚ་རྒྱུག་ཅིག་ཕོ་ལོ་ཚ་འཕེན་བཟོས་ཟིག་གི་ཁྱོད་བདེ་བ་ཅན་ལ་བཤད་ཐུབ་འགྲོ་དགོས་ལེ་ཟེར་དགོས་ན་ང་ལ་ཡིད་ཆེས་མེད། གོ་རེད། ད་ན་ཁྱོད་ཕོ་ལོ་འཕེན་གྱི་ལ་ཡིད་ཆེས་མེད་ལེ་རེད། ན་ཕོ་ལོ་འཕེན་ལེ་ལ་ཡིད་ཆེས་ཡོད་ལེ། དེ་ཕོ་ལོ་འཕེན་ན་འཕེན་མི་གི་བླ་མ་ཏོག་ཏོག་ཏན་ཏན་དགོས་ལེ། རྣམ་ཤེས་ལ་རང་དབང་ཡོད་མ། རྣམ་ཤེས་གར་འགྲོ་མྱི་གི་རིགས་སུ་ཡོད་མ། རྣམ་ཤེས་འཕེན་ཐུབ་མི་གི་སྣང་སྲིད་ལ་མངའ་དབང་འབྱོར་སོང་བ་བླ་མ་རྟོགས་ལྡན་ཉམས་ལེན་ཅན་གྱི་དགོས་ལེ་མ། ཕོ་རྫི་ཁ་ནང་ནས་ཕེ་དྲ་ན་བླ་མའི་མེད་ན་སུ་ཡིན་ན་ཁ་ནང་ནས་ཕེ་ཟེར་ཤེས་ལེ། ཕེ་ཆེན་པོའི་ཕེ་ངོ་མ་ཤེས་ན་ཕེ་ཆེན་པོའི་རང་སྲོག་གཅོད་ཟེར་རེད་ཟེར་འོ་ད། དེ་འདྲ་ཡིན་དུས་ཕེ་ཟེར་ཟེར་ཙམ་གཅིག་གི་རྣམ་ཤེས་བྱ་ནི་མ་རེད། ཤེས་ནི་མ་རེད། ཕུ་ལེ་མ་རེད། འབྲོག་ལེ་མ་རེད། གོ་སོང་། རིག་འཛིན་འཇིགས་མེད་གླིང་པས་ཅི་གསུངས་འདུག་ཟེར་ན། འཕགས་པའི་ས་ལ་གནས་པའི་གང་ཟག་རེ་ཡིན་ན་མ་གཏོགས་ང་འདྲ་འདྲ་ལ་རེ་བ་མ་བཅའ་གསུངས་འདུག་རིག་འཛིན་འཇིགས་མེད་གླིང་པས་ཁོང་རེ་བ་མ་བཅའ་གསུངས་འདུག་བ། རྗེ་མི་ལ་རས་པས་ཅི་གསུངས་འདུག་ཟེར་ན། ཆོས་ཉིད་ཀྱི་བདེན་པ་མ་མཐོང་ན་གཤིན་པོ་ལ་འཕོ་བ་མ་འདེབས་ཟེར་བ་གོ་གི་མ་གཏོགས་གཤིན་པོ་ལ་འཕོ་ལུང་འཕོ་རྫིས་མི་དགོས། ངས་དེ་རིང་ཁ་ཚང་བླ་རྒན་ཆ་ག་ང་ལོག་ལྟ་ཆེན་པོ་གི་སྐད་ཆ་མིན་ཏེ། རང་ཕའི་རྒྱལ་ས་གཅིག་གི་ཐོག་ནས་ད་བླ་མ་རེད་རྫིས་ཚོད་དུ་བླ་མ་རེད་མིན་གི་དྲན་དུ་གོ་སོང་ཨ། ད་ཅིག་ཚ་ལྡན་རེ་བཟོ། ཕོ་ལོ་ཚ་འབེན་རེ་བཟོ། དེ་འཕྲོ་སུ་འདྲ་ཅིག་མགོ་སྤུག་སྤུག་ཅིག་དེ་འཕྲོ་ད་སྔོ་ཤ་ཤ་མ་རེད། ཆུ་ཚོད་12་རེ་ལ་བགྲང་འདུག་དེ་དེ་ད་ཞེ་དྲག་ཁག་པོ་རེད། གུ་རུ་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་ན། བོད་རིགས་མ་གྲྭ་ཆོས་ལ་འཆད་ཉན་གྱིས། མཚམས་ཤོག་མགོ་ལ་དབང་བསྐུར་བྱེད་ཙམ་གྱིས། རྣམ་ཤེས་བར་དོ་འཆི་ལམ་ཡང་འདིར་འཁྱམས། མཐོ་རིས་འདྲེན་ཚེ་དེ་ལ་དཀའ་ལས་ཡོད། རྫིང་གི་རྫི་མ་མཐོ་རིས་འདྲེན་ཡ་གྱི་དེ་ནི་རྩ་རྩ་ཡིན་གསུངས་མི་འདུག་གོ། ཅི་གསུངས་འདུག་ཟེར་ན། ཨ་སུ་སྐམ་པོ་ཡིན་གི་ཐ་སོ། བེམ་པོ་བརྫིས་ན་ལུས་པོ། རིག་པ་བརྫིས་ན་རྣམ་ཤེས། བོད་རིགས་གཉིས་ཀ་སོ་སོ་མ་བྲལ་བའི་གསོན་པོ་ཡིན་གི་ཐ་ཚོ་ན་ཆོས་ལ་འཆད་ཉན་གྱིས་ཟེར། ཕོ་ཡིན་ན་མོ་ཡིན་ན་ཆོས་སྒྲུབ། ཆོས་ལ་འཆད་ཉན་གྱིས་མ་གཏོགས་སང་ནངས་ཁྱོད་ཆོས་མ་སྒྲུབ། སང་ནངས་ཁྱོད་ཤི་འགྲོ་ཚར་དུས་བླ་རྒན་ཆ་ཞིག་ཁྱོད་ཤི་འགྲོ་ས་དུས་ཡོང་། ཤོག་ཧུ་གི་མགོ་ན་དབང་བསྐུར་རྒྱུ་དེ་དབང་བསྐུར་གི་ཐ་ཚོ་ཤི་སོང་ཟིག་རེད་ཟེར། དེ་ངུ་སོ་བླ་རྒན་ཆ་གིས་ཤོག་ཧུ་མགོ་ལ་དབང་བསྐུར་འདུག་སོང་ཡོད། ཞང་གི་ཟེར་ནི་རེད་དྲི། དེའི་ངོ་ལ་ཚེ་འདས་ཀྱི་སྙིགས་ཀྱི་དྲི། རིགས་དྲུག་གང་ན་ཡོད་ན་འདིར་ཁུག་ཅིག་ཏིག་ཏྲ་འབེན་ཛ་ཟེར་མི་ཅིག་ཡི་གེ་ཅིག་དྲི། དེ་ནས་དེའི་མགོ་དེ་ལ་ས་འདི་བྱས་པ་ཡན་ཆད་ན་མཐོ་རིས་བདེ་བའི་ས་ཡིན་པས། འདི་ངོ་གཤེགས་སོ་རིགས་ཀྱི་བུ་ཟེར། དེའི་མགོ་ལ་བུམ་པ་ཀ་ཤོག་ཧུ་མགོ་ལ་དབང་བསྐུར་གི་ཐུག་ཚར་དུས་ཤི་སོང་ཟིག་རེད། མྱི་གསོན་པོའི་མགོ་ལ་དབང་བསྐུར་ཨ་ལ་ཡང་འདྲེན་མ་ཐུབ་དུས་ཤོག་ཧུ་མགོ་ལ་དབང་བསྐུར་ཨ་ལ་འདྲེན་ཐུབ་ལེ་མ་རེད་གསུངས་འདུག་བ། གུ་རུ་རིན་པོ་ཆེ་གསུངས་འདུག་བ། ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བཞེས་པའི་དུས་སྐབས་དེ་རིང་ཁ་ཚང་རེད། ཡང་སངས་རྒྱས་ཀྱི་གོ་འཕང་འགྲོ་ས་ན་མི་དམྱལ་བར་རྡོ་རྗེ་གདན་ལ་མངའ་བཞག་ཙང་ན་ཡར་འགྲོ་མར་འགྲོ་གི་ས་མཚམས་རྟ་ཁ་སྲབ་ཀྱིས་བཞེས་པའི་དུས་སྐབས་ཨུ་སུ་རེད། ཤི་བར་དུ་ཡིན་ནི་ན་དེ་སྐབས་མ་རེད། དེ་དུས་རང་གི་ངོ་ཤེས་གི་ཡོད་མ་རེད། ཨུ་སུའི་བསམ་པོ་ཡིན་གི་ད་སོ། ཆོས་དགེ་བ་ཤེས་གི་ད་སོ། སྡིག་པ་ཤེས་གི་ད་སོ། དགེ་ངོ་སྡིག་ངོ་ཤེས་གི་ད་སོ། ལས་རྒྱུ་འབྲས་བསྟན་པའི་བླ་མ་ཡོད་གི་ད་སོ། དགེ་བ་སྒྲུབ་ན་སྒྲུབ་ཀྱི་རང་དབང་ཡོད་གི་ད་སོ། ཨུ་སུའི་བསམ་པོ་ཡིན་གི་ད་སོ། འདི་ནས་ཆོས་སྒྲུབ། མ་སྒྲུབ་ན་སང་ནངས་ཤི་ཚར་ནས་རྣམ་ཤེས་བར་དུ་ཡིན་ནས་འཁྱམས་འགྲོ་ཚར་དུས་ཤི་སོ་ནས་བླ་རྒན་ཆ་གི་ཤོག་ཧུ་མགོ་ན་དབང་བསྐུར་འདུག་དུས་ཤི་སོང་ཟིག་རེད་གསུངས་འདུག་བ། དེ་འདྲ་ཡིན་དུས་མང་ཚོགས་ཁྱེད་རྣམ་པས་ཡིན་ནས་ཨེ་རེད་ཀ་ཨུ་སུས་ནས་ཆོས་སྒྲུབ། ཆོས་སྒྲུབ་དགོས་ན་བོད་ཡིག་མ་ཤེས་དུས་ཆོས་སྒྲུབ་ཐབས་ཨ་གི་ཡ། ཅི་འདྲ་བཟོ་སྒྲུབ་འདི་ཟིག་ཡོད། ཕྱག་འཚལ་གི་ནི་ཕྱག་རྒྱ་སོགས་རྒྱ་ལས་ཤེས་ལེ་མ། ལ་ལས་ད་ནང་འོ་འདི་ཟོ་ལྟ་འདུག་དུས་མོ་ནི་ཡང་ལ་ལ་གི་ཕྱག་འཚལ་འདི་ཟིག་ཕྱག་རྒྱ་ས་ཡོད་པའི་གཏམ་པ་འགོ་འཚལ། དེ་ལྟ་ སུས་ཕྱག་རྒྱ་བཅའ་ལེ་རེད། ཁོ་སུས་ཕྱག་འཚལ་ལེ་རེད། ནང་པ་སངས་རྒྱས་པས་ཕྱག་འཚལ་ལེ་ནི་མ་རེད། དེ་དུ་མེད་མི་གི་ཕྱག་འཚལ་ལེ་རེད། ཡིན་ནམ། ཕྱག་འཚལ་ལུགས་ཙམ་ཤེས་སུ་མ་འགའ། མཆོད་པ་ཙམ་བཤམས་ལུགས་ཙམ་ཤེས་སུ་མ་འགའ། དགེ་བ་བསྔོ་ལུགས་ཙམ་ཤེས་སུ་མ་འགའ། མགོ་ནས་སྐྱབས་འགྲོ་སེམས་བསྐྱེད་འདོན་དགོས་ལུགས་ཙམ་ཧ་གོ་གི་མི་འདུག་ཨ། དེ་མ་ཤེས་དུས་དེ་དེ་ཉིད་ལ་ཆོས་མི་ཤེས་པ་ཟེར་ལེ་ཨོ་དེ། དེ་འདྲ་ཡིན་དུས་ད་ཕྱིན་ཆད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཧ་གོ་དགོས་ན། ཕྱག་འཚལ་ལུགས་ཡན་ཆད་ཀྱི་ཧ་གོ་དགོས་ན། ད་ག་ནང་བཞིན་དགེ་བ་སྒྲུབ་སྟངས་སྡིག་པ་སྤོང་སྟངས་ཀྱི་རྣམ་གཞག་ཧ་གོ་དགོས་དུས་ད་ཅི་བཟོ་དགོས་རེད་ཟེར་ན། སེམས་ནང་ནས་ཨེ་རེད་ཀ་བོད་ཡིག་སྦྱོང་། བོད་ཡིག་སྦྱོང་། བོད་ཡིག་ལ་བལྟས་ནས་ད་དེའི་ནང་ལ་ཅི་འདྲ་བཟོ་དྲན་གི་ཕྱག་ཅི་འདྲ་བཟོ་འཚལ་དགོས། ཨོ་ཡ་དགེ་བ་ཅི་འདྲ་བཟོ་སྒྲུབ། སྡིག་པ་ཅི་འདྲ་བཟོ་སྤོང་། གོ་བརྡ་སྤྲད་མི་ངོ་མ་པོ་ཡི་གེ་རེད་ཨེ་ཤེས་དང་། དེ་རིང་ཁ་སང་འཛམ་བུ་གླིང་གི་ཟེར་སྲོལ་རེད། ཁ་གྲག་མི་ཤེས་མི་གི་དགེ་རྒན་གཅིག་ཡོད་ཟེར་སྲོལ་རེད། ཤོད་རྒྱུ་མེད་མི་གི་དགེ་རྒན་གཅིག་ཡོད་ཟེར་སྲོལ་ད་ག་འདི་རེད་ཨེ་ཤེས། ཁ་གྲག་མི་ཤེས་མི་གི་དགེ་རྒན་ཡི་གེ་རེད། ཤོད་རྒྱུ་མེད་མི་གི་དགེ་རྒན་ཡི་གེ་རེད། དཔེར་ན་མྱི་གི་དགེ་རྒན་ཆ་ག་ཤི་འགྲོ་རེད། ཁ་གྲག་རྒྱུ་རེད་དེ་ཤི་འགྲོ་རྒྱུ་རེད། ཡི་གེ་ཆ་གའི་ནང་ན། བླ་མའི་ཚབ་ངོ་མ་པོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཚབ་ངོ་མ་པོ། རང་གི་བླ་མ་དགེ་བའི་བཤེས་གཉེན་གྱི་ཚབ་ངོ་མ་པོ་དེ་ག་འདི་རེད་ཟེར་ན། བླ་མའི་གསུང་རྒྱ་ཡོད་ཀྱི་གི་ཡི་གེ་དེ་རེད། གོ་དེ། དེ་འདྲ་ཡིན་དུས་ཡི་གེ་ཤེས་ཟིན་ཡིན་ན་ཡི་གེ་དེའི་ནང་ནས་དགེ་བ་སྒྲུབ་སྟངས་ཅི་འདྲ་ཟིན་གི། སྡིག་པ་སྤོང་སྟངས་ཅི་འདྲ་ཟིན་ཤེས་ཀྱི། དེའི་ཐོག་ནས་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་གོ་བརྡ་སྤྲད་ནས་ང་ཚོ་ཚང་མས་སྡུག་བསྔལ་མེད་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་གི་བདེ་བ་སྒྲུབ་ཆོག་ལེ་རེད། དེ་ཡིན་དུས་ཨེ་རེད། ཁྱེད་རྣམ་པས་ཡིན་ན་ངས་བལྟས་ན་བོད་སྐད་སྦྱོང་། བོད་ཡིག་སྦྱོང་དགོས་ས་རེད་དྲན་གི། ལོ་ཉུང་ཆ་གི་དང་ལུས་སྦྱོང་དང་ཨེ་རེད། མྱི་རྒན་མ་རྒན་ད་འདི་ན་ལོ་40 50 30་ནང་ལ་འགྲོ་འདུག་སུ་ཡོད་མི། ད་འདྲ་ཆ་རེ་འགའ་བོད་ཡིག་ནི་མི་ཤེས་མི། རྒྱ་ཡིག་ནི་མི་ཤེས་མི། ཨ་ཡ་དེ་འཕྲོ་བོད་སྐད་ཡང་མི་ཤེས་མི། དེ་འདི་ན་ཧེ་བཀོད་པ་ཁྱེད་རྣམ་པས་ཡིན་ནས་ཏག་ཏག་རྒྱ་ཆེ་དུས་བོད་ཡིག་སྦྱོང་དགོས་དུ། སང་ཉི་མའི་ད་སོ་ཟེར་གོང་དུས་བདེ་ཆེན་མཁས་གྲུབ་རེ་འཚོགས་གོང་ནས་ཡིན་ན་འདི་འདྲ་གྲགས་འགྲོ་མི། བཟང་སྤྱོད་འདང་ཤེས་ལེ་རེད་ཡ། བདེ་སྨོན་འདང་ཤེས་ལེ་རེད། དེ་ལས་གཞན་པའི་སེམས་ནང་ནས་ཡིན་ན་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་རྣམ་གཞག་ཚང་མ་ཤེས་དགོས་དུས་བོད་ཡིག་མ་ཤེས་དུས་ཀྱི་རྩ་བ་ནས་བ་ལས་མ་རེད། ལྟོ་སོགས་ཁྱེད་རྣམ་པས། ངས་ད་ཕྱིན་ཆད་ཁྱེད་རང་ལ་རེ་བ་ཅིག་ཡོད། རེ་བ་དེ་ཅི་ཡོད་ཟེར་ལེ་ཡིན་ན། ད་ཕྱིན་ཆད་ཡིན་ན་ཁྱེད་རང་གི་བདེ་ཆེན་མཁས་གྲུབ་ཚོགས་རྒྱུ་དེ་ངའི་རེ་བ་ཡིན། འདི་འདྲ་བཟོ་བདེ་ཆེན་མཁས་གྲུབ་ཚོགས་རྒྱུ་དེ། ཁ་ཤས་ཀྱིས་དགོན་པའི་ནང་ལ་ཨང་ཞིག་ག་སེང་ག་ཟེར། དེ་ཅིག་ཁ་ཤས་ཀྱིས་སུ་དང་དོང་ཡང་ཅིག་དོང་སྒྲུབ་འདང་སོ་མ་ནི་དོང་སྒྲུབ་འདང་སོ་རེད་ཟེར། སུ་དང་འདང་གི་ཐུལ་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡ་ད་ཐུལ་དུ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་དོ་ཐུལ་དུ་སྐད་མ་སོས་པའི་ཡག་པོ་རེད། དེ་ཡིན་ན་ཡང་མྱི་ལ་དགེ་བ་སྒྲུབ་སྟངས་དང་སྡིག་པ་སྤོང་སྟངས་ཀྱི་གོ་བ་སློབ་གསོ་མ་སྤྲད་དུས་དེ་ཤ་རེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་སྐད་ཅིག་འདོན་བསྡད་ན་འདོན་དུས་ཀྱི་ཕན་ཡོན་ལོས་ཡོད་མ་གཏོགས་པ་སེམས་ཀྱི་ཐོག་གི་དགེ་སྒྲུབ་སྡིག་སྤོང་གི་གནད་འགག་གི་གོ་བ་ལོན་ལེ་མ་རེད་ད་གི། ད་ཕྱིན་ཆད་ཨེ་རེད་ག་དགོན་པའི་འགན་འཁུར་དགོས་སུ་ཡོད་ན་འདྲ། ངས་ད་རེས་འུ་ཚོས་དགོན་པ་ཆ་གི་ངོ་མ་འགན་འཁུར་དགོས་རེད། ལྷག་པར་དུ་དགོན་པ་དགོན་པ་ཟེར་ན་དགོན་པའི་དཔོན་པོ་བླ་མ་སྤྲུལ་སྐུ་ཆ་གི་མ་མཐའ་ཡང་ལོ་རེ་རེ་ལ་ཞིབ་སྒྲུབ་རེ་བཙུགས། རང་གིས་བཤད་ཤེས་ན་རང་གིས་བཤད། རང་གིས་བཤད་མ་ཤེས་ན་རོགས་པ་བསྟེན། ས་དགེ་བཀའ་རྙིང་ཆ་ག་རིས་མེད་བཟོ་དགོས་རེད་གོ་དེ། ས་སྐྱ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། དགེ་ལྡན་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། རྙིང་མ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། ས་དགེ་བཀའ་རྙིང་ཡོངས་རྫོགས་དེ་རིས་མེད་ཀྱི་ཟེར་རེད། སུས་གོ་བརྡ་སྤྲད་ཤེས་ན། སུས་གོ་སྐད་གོ་ན། སུས་གོ་བརྡ་སྤྲད་ཤེས་ན་དེ་འདྲའི་གི་བླ་མ་རེ་བསྟེན་ཤག་ལྷག་ན་ཉི་མ་བདུན་རེ། དེ་ལྟར་མ་བྱུང་ན་ཉི་མ་ལྔ་རེ། དེ་མ་བྱུང་ན་ཉི་མ་གསུམ་རེ། དགོན་པ་གི་ཨེ་རེད་ཀ་བླ་མ་གདན་འདྲེན་བྱེད་རྒྱུ་རེད། མང་ཚོགས་བསྡུ་རུབ་བཟོ་རྒྱུ་རེད། བླ་མས་ཆོས་བཤད་འོང་དུས་མང་ཚོགས་ཆ་ག་ལས་ཨེ་ནས་ཁྱེད་ཚང་གི་དགེ་བ་སྒྲུབ་དགོས། ཁྱེད་ཚང་གི་དགེ་བ་སྒྲུབ་དགོས། སྡིག་པ་སྤང་དགོས་ཟེར། དེ་ནས་ཁོ་རང་བླ་མ་དགོན་པའི་མགོ་ལྟར་འཇུ་འཛོམས་བྱེད་དགོས་རྒྱུ། ད་བླ་མ་དགོན་པའི་ལས་འགན་གཙོ་ཆེ་ཤོས་དེ་དེ་རེད། དེ་འདྲ་ཡིན་དུས་ད་ཕྱིན་ཆད་ཁྱོད་སུ་ར་དགོན་པ་ཡིན་ན་དགོན་པ་དེ་གི་ཡིན་ན་ལོ་རེ་རེ་ནང་བདེ་ཆེན་ཞིང་སྒྲུབ་ཚོགས་རྒྱུ་དེ་ངའི་རེ་བ་ཡིན། གལ་ཏེ་བླ་མ་དགོན་པའི་གོ་ཁ་རིག་ཁ་མི་བཟོ། བླ་མ་དགོན་པའི་ཚོགས་རོགས་མ་བཟོས་ན་མི་སེར་རྣམ་པའི་ཚོགས། མཁྱེན་སོང་ང་། ཚོགས་ཁང་ལ་འདི་ན་ལས་བྱེད་ཡོད་ཀྱི་རེད་བ། གཞི་རིམ་གྱི་ལས་བྱེད། ཨོ་ཡ། གཞི་རིམ་གྱི་ལས་བྱེད་ཁྱེད་ཆ་ག་ཡིན་ན་ཨེ་རེད་ཀ་ཚོ་བ་དེ་གི་འགོ་ཁྲིད་ཀྱིས་བཟོ། ཚོ་བ་དེ་གི་ལས་བྱེད་ཀྱིས་ཡིན་ན་ད་ཚོ་བ་འདི་ཡར་རྒྱས་འགྲོ་ཟེར། ཚོ་བའི་ནང་ལ་ཡིན་ན་རྐུན་མ་མེད་ཟེར། ཚོ་བའི་ནང་ལ་ཡིན་ན་ཇག་པ་མེད་ཟེར། ཚོ་བའི་ནང་ལ་ཡིན་ན་རྒྱལ་རིགས་མཛེས་མོ་མེད་ཟེར། ཚོ་བའི་ནང་ལ་ཡིན་ན་ཇོ་ཁ་ཁ་འཆི་མེད་ཟེར་དུ་སུས་དགའ་ཟེར་དུས་ད་ཤེས་ན་མ་ཤེས་ན་བླ་མ་དེ་དགའ་ཡོད་མ་རེད། དེ་རིང་ཁ་སང་ངོ་སོ་ལ་དཔེར་ན་ཀྲུང་གོ་རྒྱལ་ཁབ་ཀྱི་ཁྲིམས་ལུགས་ཡོད་ལེ་རེད། རྒྱལ་རིགས་བགོ་མི་ཆོག་ཟེར་སྲོལ་རེད། རྐུ་བཟོ་མི་ཆོག་ཟེར་སྲོལ། དུ་བ་ཨ་རག་འཐེན་མི་ཆོག་ཟེར་སྲོལ་རེད། ནང་མེད་ནང་རྐུ་བཟོ་མི་ཆོག་ཟེར་སྲོལ་རེད། ཟེར་ལེ་མི་ཟེར་བཟུང་སྲོལ་རེད། བཟུང་ལེ་མི་ཟེར་བཙོན་ཁང་ནང་བསྡུ་སྲོལ་ཡོད་ལེ་རེད་དེ། ད་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཐོག་ནས་100%བོ་ད་ངེད་ཅག་གི་རྩ་ཁྲིམས་ཀྱི་མཐུན་པ་ནང་བཞིན་རྐུ་མེད་མི། འོ་ཡ་ཞི་བདེ་ལྷིང་འཇགས་ཀྱི་གཏོང་ཐུབ་དགོས་ལེ་རེད་ཟེར་དགོས་ན་ཐུབ་སྲོལ་ཡོད་ལེ་མ་རེད། སྐད་ཆ་དྲང་མོ་བཤད་རྒྱ་ན་ང་ཚོས་ཧ་གོ་འདུག་ཀྱི་པོ་དེ་རེད། ད་ན་ད་སྤྱི་ཚོགས་ཀྱི་རྫིས་ས་སྐད་ཆ་བཤད་ན་རྣ་ལ་འགྲོ་མི། ལག་པ་རེ་རྐྱོང་ན་རྐྱོང་ས་ཡོད་མི་སུ་རེད་ཟེར་དུས་བླ་མ་གྲྭ་བ་རེད། དགོན་པ་རེད། དེ་འདྲ་ཡིན་དུས་བླ་མ་གྲྭ་བའི་སློབ་གསོ་ཅིག་རྒྱབ་དགོས་འདུག་ཨེ་རེད་ཀ། མང་ཚོགས་ཆ་ག་ལ་ཆོག་མི་ཆོག་གི་སྐད་ཆ་བཤད་དགོས་མ་རེད། ཁ་རྩང་ཡིན་ན་མི་མཐའ་345གི་ད་ལྟ་འདྲ་གང་ལྟར་སྐད་ལ་བཏང་འགྲོ་ཚར་ཟིག་ཨ་ཡ། རྒྱལ་ཁབ་འདྲ་ཅིག་འདི་ན་ཡོང་ནས་རྒྱ་རིགས་དགོས་མི་ཆོག་ཟེར་ཁ་རྩང་ལ་སྐད་ཆ་ཅིག་བཤད་སྐབས་ཅིག་ད་ངས་མྱི་300མི་དགོས་ཚེ་ད་མྱི་གཅིག་གི་ལས་རོགས་ཟེར་བ་ཅིག་མ་རེད་དྲན་འདུག་ཨ་ཡ། རེད་དེ་ངར་ཆེ་གི་བླ་མ་གི་བཤད། བླ་མས་བཤད་འདུག་རྒྱུ་པོ་དེ་འོང་ན་ལས་རྒྱུ་འབྲས་གི་གནད་འགག་ཚེ་50གི་གནད་འགག་དེ་འདྲ་ཡིན་དུས་ངོ་ཁ་བ་གངས་ཅན་པའི་གི་ཡ་རབས་གི་བསམ་ཤེས་བཟང་པོ་གི་ཐོག་ནས་སློབ་གསོ་སྤྲད་གོ་བ་སྤྲད་འོང་དུས་མྱི་345གི་ཁ་རྩང་ལན་འགྲོ་ཚར་རེད། དེ་འདྲ་ཡིན་དུས་ད་དེ་ལས་གཞན་པའི་དཔེར་ན་ཤེས་ཉོ་ཤེས་ཚོང་མ་བརྗེད་ཟེར་ན་ད་ག་ནང་བཞིན་དེ་ལས་གཞན་པའི་ཅིག་མཚམས་ཆ་ལུས་ལ་མ་གཏོགས་ཟེར་གྱི་འདྲ་འདྲ། ནང་མེ་མ་བཟོ་ཟེར་གྱི་འདྲ་འདྲ། དུ་བ་ཨ་རག་ཆང་སྣ་དུ་མ་འཐེན་མ་འཐུང་ཟེར་དུས་ཀྱི་ད་བླ་མ་དགོན་པའི་རྫས་ན་སྤྲང་མོ་མྱང་ལེ་རེད། བླ་མ་དགོན་པའི་རྫས་ན་གོ་ད་བ་སྤྲང་མོ་འགྲོ་སྲོལ་ཡོད་རེད། དེ་འགྲོ་འདུག་སུ་ཡོད་དུས་ད་མི་སེར་ཆ་ག་ཨེ་རེད་ག་གཞི་རིམ་གི་ལས་བྱེད་ཆ་ག་ཡིན་ན་བླ་མ་དགོན་པ་ལ་ཨེ་རེད་ག་ད་སྤྲུལ་སྐུ་མཁན་པོ་ཆ་ག་ཡོང་ནས་མོང་ནས་གདན་འདྲེན་རེ་ཞུས། ཁྱོད་རང་གི་དབྱར་ཁ་གི་ལས་ཀ་ཡོད་ན་དགུན་ཁ་གི་ལས་ཀ་ཚང་མ་ད་ལས་མཚམས་བཟོ་ས་དུས་མང་ཚོགས་ཆ་ག་ལ་སང་ཉིན་ཁང་དུས་འདྲ་ཅིག་ཡོད་འུ་ལྟར་ད་ཟླ་བ་རེ་རེ་ཁང་མོ་འདྲ་འདྲ་ད་སོང་ནོ་ཁྱེད་རང་འདྲ་ཅིག་ན་གཏོང་རྒྱབ་ངོ་མ། ད་ཟླ་བ་9པ་ཡ་མེད་ཟླ་བ་10པ་ཡ་མེད་ཁྱེད་རང་དུ་སྤྲང་མོ་ཁང་ལས་རེད། དེའི་མཐའ་སོ་ལ་ཡིན་ན་ཨེ་རེད་ག་མང་ཚོགས་ཆ་ག་ལ་ཚུར་བསྡུ་རུབ་བཟོ་ཚེ་ས་ཆ་གཏན་འཁེལ་བཟོ། ས་ཆ་གཏན་འཁེལ་བཟོས་འོང་དུས་ཨ་འགྲིག་བཟོ་བ་ལ་ད་ཉི་མ་ལྔ་རེ་དྲུག་རེ་བདུན་རེ་མན་ཆད་ལ་བདེ་ཆེན་བཤད་སྒྲུབ་རེ་འཚོགས་ནས་གོ་བ་སྤྲད་བསྡད་ཟིན་ཡིན་ན་100%ཡར་རྒྱས་འགྲོ་རེད། དཔེར་ན་ཁ་ཚང་ལ་བསམ་བློ་གཏོང་ན་དུ་བ་ཨ་རག་མི་འཐེན་ཆང་སྣ་དུ་མི་འཐུང་ཟེར་མི་ག་ཚད་འགི། དགུན་ཤེས་མི་ཤ་ཤེས་ཉོ་ཤེས་སོང་མི་བརྗེད་ཟེར་མི་ག་ཚད་འགི། ད་ག་ནང་བཞིན་བོད་ནང་གི་པར་ལ་ཡིན་ན་ནང་མེ་མི་དགོས་ཟེར་མི་ག་ཚད་འགི། ནང་གི་མི་བཟོ་ཟེར་མི་ག་ཚད་འགི། ཤེས་ཉོ་ཤེས་ཚོང་མི་བརྗེད་ཟེར་མི་དབང་རི་དྭགས་མི་ད་ཟེར་མི་ག་ཚད་འགི། དེ་སྔོན་ལུང་པ་འདིའི་ནང་དམ་དྲག་བྱུང་ཨེ་མྱོང་། དེ་སྔོན་ལུང་པ་འདིའི་ནང་མྱི་300་400ཟེར་ནས་ཆུ་ཚོད་རེ་རེ་ལ་ནང་མེ་རྩ་བ་ནས་མི་དགོས། ནང་རྫས་རྩ་བ་ནས་མི་བྱེད། ད་ག་ནང་བཞིན་དུ་བ་ཨ་རག་ཆང་སྣ་དུ་མི་འཐུང་ཟེར་སྐད་ཆ་དེ་འདྲའི་བཤད་མི་མེད་སོང་དུས་ལས་ཀ་དེ་འདྲ་མི་བྱེད། ལུང་པ་འདིའི་ནང་ལ་དེ་སྔོན་ཡན་ཆད་ལས་མ་མྱོང་ཨ། ཁ་རྩང་ནས་བཟུང་སྟེ་ཉི་མ་ཁེ་རེ་མ་ཅིག་འཛིན་ན་སོང་བ་ལ་མ་རེད་དེ་ཁ་རྩང་ཅི་ཚེ་ཕན་ཐོགས་སོང་གི་ཡ། ད་ལས་བསམ་བློ་ཅིག་ཐོངས་དང་། ད་ངར་ཆེ་གི་ཁ་རྩང་མྱི་400་500ལ་ཕན་ཐོགས་སོང་བ་ནང་བཞིན་ཨ་ནི་མིའི་འཚོ་བ་ཆ་རེ་ཡོད་རེད། ད་ཨ་ནི་མི་ལ་བོད་ཡིག་སྡེ་བ་དང་ཐུག་བསྡད་ཡོད། བོད་ཡིག་རག་གི་ཨ་ནི་པའི་སྟེང་ལུང་འདྲ་འདྲ། ད་ག་ནང་བཞིན་དེ་ནི་པའི་ལ་སྡེ་དགེ་རག་གི་ཨ་ནི་རྨེ་ཤོད་འདྲ་འདྲ། ད་རུང་དེ་ནི་པའི་འགྲོ་ས་གི་འཛིན་པ་འདྲ་འདྲ། རབ་སྐྱབས་འདྲ་འདྲ། ང་དེ་ཚོ་ཚང་མ་ལ་སོང་གི་ཡིན། ལྷག་པར་དུ་འཛིན་པ་འདྲ་འདྲ་རབ་སྐྱབས་ཚང་མ་ལ་ཡིན་ན་ཨོ་ཡ་རྒྱ་རིགས་དགོས་ས་རེད་འགི་ཡ་གཅིག་གཅིག་ཨོ་ཡ་ཤེས་ཀྱི་སྟངས་ཀྱི་ཆེ་ས་རེད་འགི་གཉིས་གཅིག་ས་ཚོད་ཆུ་ཚོད་དགོས་ས་རེད་འགི་དེ། ཁ་རྩང་ང་འགྲོ་འདུག་ས་གི་དཔེར་ན་སྦྲ་མཐོ་ཟེར་ན་རབ་མཐོ་དགོན་པ་གི་ཁ་བཞབས་ན་ཡོད་ཀྱི་གི་སྡེ་བ་མཉམ་ལས་སང་ག་ན་ཤི་ཕོ་ལུས་ཐོག་ཚུབ་དེ་གི་དུ་བ་ཨ་རག་ཆང་སྣ་གི་ཞིམ་རེ་རེ་གཉིས་རེ་མ་གཏོགས་ཡོངས་རྫོགས་དེ་བཅད་ཚར། དེ་ག་ནང་བཞིན་ཤེས་དེ་ན་མཉམ་ལས་སང་ག་ན་མཉམ་ལས་གསུམ་གི་ལྷ་སྡེ་ཡོངས་སུ་རྫོགས་པ་དེ་སྒོ་ཤེས་ཚེ་གཅིག་ལ་སྐྱེས་འགྲོ་མི་ཅིག་མ་གཏོགས་པ་སྒོ་ཤེས་ཤ་ཧོ་མི་གཉིས་སྡོང་གི་མེད། ཨ་ཏེ་མི་འདི་ཁྱེད་རྣམ་པའི་ལྟོས་དང་། དེ་ག་ནང་བཞིན་སྒོ་ཤེས་ཚེ་གཅིག་ལ་སྐྱེས་པ་མ་ཟད་ཤེས་ཉོ་ཤེས་སོང་ཚེ་གཅིག་ལ་སྐྱེས་འགྲོ་མི་ཅིག་མ་གཏོགས་ཤེས་ཉོ་ཤེས་སོང་བཟོ་ཧོ་མི་གཉིས་གཅིག་ལྷག་མེད། དེ་ག་ནང་བཞིན་དེ་ཤེས་དེ་རང་གི་མྱི་དེའི་ནང་ན་བོད་མདོ་དབུས་ཁམས་གསུམ་གྱི་བར་ལ་སོགས་པའི་ད་ར་འབྲིང་ཐ་གསུམ་གྱི་སྒོ་ནས་བོད་ནང་མེ་མི་དགོས་ཟེར་མྱི་ཕྱིའི་ཕོ་ལུས་ལེན་ཚེ་གི་མྱི་རེ་གི་སྐད་ན་མཐུན་འགྲོ་གང་ལྟར་རེ་རྟགས་རྒྱག་མི་ཅིག་མ་གཏོགས་ཨོ་ཡ་རྒྱ་རིགས་དགོས་ལེ་ཡིན་ཟེར་མྱི་གཅིག་མེད། གོ་སོང་ང་། ང་ཆེ་ཡིན་ན་ཁྱེད་རྣམ་པས་ཧ་གོ་འདུག་ཀྱི་དེ་རེད། དཔེར་ན་འཛིན་པ་འདྲ་ཅན་གོ་ཅིག་སྐུ་བཟོ་ལེ་རེད། སྤྲུལ་ལེ་རེད། ཤེས་ཉོ་ཤེས་ཚོང་རྒྱལ་ལེ་རེད། ད་བྱ་བ་བཙོག་པ་ལས་དགོས་དུས་འཛིན་པ་ལ་སོང་ཟེར་ས་ཅིག་བདུད་མོ་ཅོལ་རེད། ད་འཛིན་པ་རེད་མེད་འཛིན་པ་རེད་དེ་ཡོད་གོ་དེ། ད་རྐུན་མ་ཡོང་མེད་སྤྲུལ་མ་ཡོང་མེད། ད་ཡོད་ན་རེ་རེ་གཉིས་རེ་ལྷ་ཐོ་གང་ཡོད་ས་འདྲེ་ཐོ་ནག་བཀྲ་ཤིས་པ་ཡོད་ས་བཀྲ་མི་ཤིས་པ་གི་སྣ་ནག་རེ་རེ་གཉིས་རེ་ཨེ་ཡོད་ན་མ་གཏོགས་པ་ཁྲིགས་སེ་ཞི་བདེ་ལྷིང་འཇགས། བཀྲ་ཤིས་བདེ་ལེགས་ཀྱི་ལས་ཀ་ལས་ཡ་ལ། ཨོ་ད་རང་ཡིན་ན་མི་བདེ་བདེ་བའི་ལམ་ལ་བཀོད། བདེ་བ་ཐར་བའི་ལམ་དུ་བཀོད་ནས་བྱེད་འདུག་རྒྱུ་ད་བླ་མ་གྲྭ་བ་ཆ་ག་ཤོམ། སློབ་གསོ་སྤྲད། རྒྱུ་མཚན་དང་འབྲེལ་བའི་སྐད་ཆ་བཤད་འོང་དུས་མྱི་ལ་གོ་བརྡ་འཕྲོད་འོང་དུས་རང་མོས་ཀྱི་ཐད་ནས་ད་དགེ་སྒྲུབ་སྡིག་སྤོང་བྱེད་འོང་ཟིན་གི། དཔེ་ང་འདྲ་ཅིག་གི་ཐོག་ནས་ན་ངས་ཁ་རྩང་ལ་ཁྱེད་རྣམ་པས་བཤད་ཡོད། ཁྱེད་རྣམ་པ་ལའང་བཤད་ཡོད། ཤེས་ཉོ་ཤེས་ཚོང་བྱེད་དགོས་མ་བྱེད་དུས་མི་ཆོག་དགུན་ཤེས་བྱེད་དགོས་མ་བྱེད་དུས་མི་ཆོག་བོད་ཡིག་སྦྱང་དགོས་མ་སྦྱོང་དུས་མི་ཆོག་ཟེར་གྱི་སྐད་ཆ་ཚིག་གཅིག་མེད། དུ་བ་ཨ་རག་རེ་ཆང་སྣ་དོ་རེ་སྐྱེ་དགོས་ཀྱི་ཆ་ག་མ་སྐྱེས་དུས་མི་ཆོག་ཟེར་གྱི་གི་སྐད་ཆ་ཚིག་གཅིག་མེད། ངས་བཤད་མེད་ཡ་ཁྱེད་རྣམ་པ། རེད་དེ་ཡིན་ན་ཡང་ཨེ་རེད་ཀ་ངས་དགེ་བ་བསྒྲུབ་ན་ཕན་ཡོན་ཡོད་ལུགས། སྡིག་པ་བྱས་ན་ཉེས་དམིགས་ཡོད་ལུགས་ཀྱི་སྐད་ཆ་བཤད་འོང་དུས་ཁྱེད་རྣམ་པ་མྱི་རེད་བ་ཡ། ཟོག་ནི་མ་རེད། ལུག་ནི་མ་རེད། ཕི་བཤད་ན་གོ་བ་ལོན་མི་གི་མྱི་རེད་བ་ཡ། གོ་བ་ལོན་ཚར་དུས་རང་ལ་འདི་འགྱེད་རེད་བ། ཨོ་ད་རང་ལ་གནོད་ཟིག་རེད་དེ། འདི་རང་ལ་བདུད་ཟིག་རེད་དེ། འདི་འདྲའི་བཟོ་ཉན་སོང་མི་གི་འདི་འདྲའི་བཟོ་དགོས་སོང་གི་གཞི་བཅུ་སྟོན་དགོས་རེད་བ་ཡ། ཚང་མ་མྱི་ཡིན་དུས། དེ་འདྲ་ཡིན་ན་ད་ཕྱིན་ཆད་ཨེ་རེད་ཀ་གཞི་རིམ་གི་ལས་བྱེད་རྣམ་པ་ཡིན་ན་མ་འཆུག་ཨ་འདི་ཡང་ནང་ལ་ཡིན་ན་ད་ཕྱིར་ཐབས་སྡུག་རེད། རྐང་རྩ་ད་སློབ་གསོ་གི་ཐོག་ནས་གོ་རྟོགས་མང་གི། དགེ་བ་སྒྲུབ་ཤེས་སུ་མང་གི། སྡིག་པ་སྤོང་ཤེས་སུ་མང་གི། སྐད་ཡིག་ཤེས་སུ་མང་གི། ལས་རྒྱུ་འབྲས་ཤེས་སུ་མང་གི། ཚེ་སྔ་ཕྱི་ཤེས་སུ་མང་གི། ད་རུང་སྡེ་དགེ་ཡོང་ནས་ཨ་སྟོད་ཡ་ནང་མ་ནང་ལ་ཡིན་ན་ད་ས་ཁུག་ལུང་ཁུག་ཨ་ཡ་དེ་འདྲ་མི་རེད་དེ་ཡོད་དུས་དམ་དྲང་། ཨ་འདི་ཡ་ནང་མ་ནང་གི་ཚོ་བ་རང་རང་སོ་སོ་ལ་ཡིན་ན་ངས་གོ་བའི་པ་ལ་ད་ཡིན་ར་ཤོག་སྔོན་མོ་ལ་གི་གཞི་རིམ་གི་ལས་བྱེད་ཆ་ག་ཨེ་རེད་མ་འཆུག་ང་ལས་བྱེད་ཡིན་ཅི་དེ་དེ་ཅི་ཕན་ཐོགས་རེད། མགོ་ད་ཡིན་ན་ནི་རེད་གི་རྐུན་མ་མེད་ཟེར། སྐྱག་པ་མེད་ཟེར། སྤྱི་ཚོགས་བདེ་འཇགས་འོང་ཟེར། ཨ་ཡ་ནང་དམེ་མེད་ཟེར། ནང་འཛིང་མེད་ཟེར། བཀྲ་ཤིས་བདེ་ལེགས་འོང་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡི་དགའ་ཡོད་མ་རེད། རྒྱལ་ཁམས་ཀྱི་མི་བ་ད་རྩ་ཁྲིམས་ཀྱི་མི་བ་ད་དེ་ང་མི་ང་ཅག་ཧ་གོ་འདུག་ཀྱི་བོ་དེ་རེད། ཕི་མི་ཆོག་ཟེར་འོང་དུས་ཁ་གཏོང་མེད་ཟེར་བཞག་རྒྱག་གི་མ་གཏོགས་ཁ་ཐག་བཅད་ནི་བཅད་རིན་རེད་འགྲོ་གི་མ་གཏོགས་པ་ཁ་ཐག་བཅད་ནི་རེད་སུ་མིན་ག་མི་བ་ད་མི་དོ་ད། དེ་རིང་ཁ་ཚང་རེད་ག་ཡུལ་ཚོ་གི་ལས་བྱེད་འདྲ་འདྲ་རྫོང་གི་ལས་བྱེད་ཐ་ཆད་ཀྱི་ང་ལ་སྐད་ཆ་བཤད་མྱོང་། ད་བླ་མ་ཆ་ག་བྱོན་དགོས་འདུག་ཟེར། སྤྱི་ཚོགས་ཆ་གི་ནང་ལ་འགྲོ་དགོས་འདུག་ཟེར། སྤྱི་ཚོགས་ཆ་གི་ནང་ལ་སོང་བ་ལ་སྤྱི་ཚོགས་བདེ་འཇགས་ཀྱི་སྐད་ཆ་བཤད་དགོས་གི་ཟེར། རྒྱལ་རིགས་མ་དགོས། འཛིང་མོ་མ་དགོས། ས་ཚོད་ཆུ་ཚོད་མ་དགོས། རྐུ་མ་བཟོ། རྔོན་རི་དྭགས་མ་བདའ། དུ་བ་ཨ་རག་མ་འཐེན། མཚོན་ཆ་ལུས་ལ་མ་བཏགས་ཟེར། བཤད་དགོས་འདུག་ཟེར། ལས་བྱེད་ཁུ་ཆ་གི་མི་བ་ལ་བླ་མ་དགོན་པ་ནང་འགྲོ་རོགས་བྱེད་ཟེར་ལ་ཐོ་རངས་ལ་ཡིན་ན་སྐད་ཆ་བཤད་མི་དམ་དྲག་མང་པོ་ཡོད་ཀྱི་བ། དེ་དེ་འདྲ་ཡིན་དུས་ལས་བྱེད་དགོས་ད་ཟེར་དུས་ཚོད་ཁྱེད་རྣམ་པས་ཡིན་ན་ཨེ་རེད་ཀ་ད་མང་ཚོགས་ཆ་ག་ཅིག་ཚེ་འདི་ཕྱི་གཉིས་ཀ་བདེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཡིན་ན་ཡར་རྒྱས་གཏོང་ཟེར་གི་ཐོག་གི་དུ་ཅང་པོ་གི་ཐོག་ནས་ཁྱེད་ཅག་གི་ཨེ་རེད་ཀ་ལས་བྱེད་ཉིན་སང་རེ་ཚོས་ཁ་ཐུག་གྲོས་བསྡུར་གྱིས་ས་ཆ་འདིའི་ཐོག་ལ་ཉི་མ་འདི་ཉིན་པ་བླ་མ་འདི་དྲངས་ནས་ཞིང་སྒྲུབ་འཚོགས་ཀྱི་ཡིན་ཚུལ་ཞིང་སྒྲུབ་རེ་འཚོགས་རྒྱག་ན་ད་དེ་བས་ཕན་ཐོགས་ཆེ་ཞིག་ཡོད་ས་མ་རེད། ད་རུང་ལས་བྱེད་ཁྱེད་རྣམ་པས་ལས་ཀ་མ་ལོ་ལས་ཀ་མ་ལས་ན་ཨེ་རེད་ཀ་འདི་ན་ཕོ་ས་འོང་གི། ད་རུང་རྫིས་ས་རྫིས་ས་ཅི། ཅི་ཟེར་དགོས་རོགས་བསམ་པ་དཀར་པོ་ཆེན། འདི་ལ་རྒྱུ་སྒོར་མོ་གི་འགྲོ་སོང་ཆེན་པོ་གཏོང་དགོས་མ་ཅི་གཏོང་དགོས། འདི་ལ་ཁོ་རང་མཆོད་མེ་ནི་འདི་ན་མཆོད་མི་དགོས། འདི་ན་ཁོ་རང་ཤ་ནི་འདི་ན་ཉོ་མི་དགོས། ཁྲག་ནི་འདི་ན་ཉོ་མི་དགོས། ད་འདི་ན་རྫིས་ས་རེད་ཁོ་རང་ཨེ་རེད་ཀ་འདི་སྒྲ་པང་སྒྲ་སྒང་འདྲ་འདྲ་སྒྲ་སྦུག་འདྲ་འདྲ་དེ་གི་དུ་འཕྲང་རེད་གི་དེ་འཕྲོ་རྫིས་ས་རེད་གྲ་སྒྲིག་མ་གཏོགས་པ་འདི་འགྲོ་སོང་ན་ཆོད་ཀྱི་ཡོད་མ་རེད། འགྲོ་སོང་མེད་ན་ཁྱེར་ཆ་གི་ཨེ་རེད་ཀ་མྱི་ཐོག་གཅིག་གཉིས་རེད། སྲང་ཁ་གཅིག་གཉིས་རེད་ཚུར་ཁ་ཐུག་ཐུག་གྱིས་ཁ་སྤུ་རུག་རུག་གྱིས་བླ་མ་རེ་གདན་འདྲེན་ཞུ་བ་ལ་ས་ཆ་གཏན་འཁེལ་བྱས། ངས་འདི་ན་བདེ་ཆེན་ཞིང་སྒྲུབ་རེ་འཚོགས་ལེ་ཡིན། མང་ཚོགས་ཆ་ག་ཤོག་དུས་ལ་མང་ཚོགས་ཆ་ག་ཡོང་དགོས་ལེ། དེ་ཁྱེད་རང་འོང་ལེ་མ་རེད་ཟེར་གོ། ག་རེ་རི་མགོ་ལ་མགོ་འདི་བ་ལ་ཤོ་པོ་ཚོ་འདུས་འདུས་ཀྱི་མ་གཏོགས་ནང་ཉིན་གཞན་ཉིན་ཨ་ནི་ཡང་ནང་མ་ནང་གཅིག་གིས་གཅིག་གི་འཚོགས་ཟེར་རེད་ཟེར་ཏེ། ཡོང་རོགས་བཟོ་ལེ་མ་རེད་ཟེར་དེ་ལྟ་ཅི་དོན་རེད་མ་ཡོང་ན། ཡོང་དགོས་ལེ་ད་ཤ་ཆ་སུས་འཚོགས་སོང་ན་ཁྱེད་རྣམ་པ་ཐོག་གོ་བ་ལང་འཇོག་ལེ་གོ་དེ། མྱི་བླུན་པོ་གི་ཁ་ནས་ཡིན་ན་གོ་བ་ལང་འཇོག་ལེ། མྱི་མཁས་པའི་ཁ་ནས་ཡིན་ན་གོ་བ་ལང་འཇོག་ལེ། ཨེ་རེད་ཀ་མི་ཚེ་ཁྱེད་རྣམ་པའི་ངོས་ནས་ཡིན་ན་ཨ་ན་ཕོ་ས་དེ་འདྲའི་གི་རྫིས་ས་རེད་དེ་འགྲོ་བསམ་པ་དཀར་པོ་ཅན་ཡོད་ན་ཁྱེད་ཅག་གིས་འཚོགས། དཔེར་ན་ང་རང་ལ་བསམ་བློ་གཏོང་ཟིན་ཡིན་ན། དཔེར་ན་ངའི་མ་རྒན་འདི་ཉི་མ་དེ་རིང་ཤི་འགྲོ་ཁ་ཆེ། ངའི་མ་རྒན་འདི་ཉི་མ་དེ་རིང་ཤི་སོང་ན་ད་གྲྭ་བ་བླ་མ་མགོ་ངས་དྲངས་ནས་དེ་ལ་ཅིག་ཐུགས་སྤྲོ་རེ་འདང་རྒྱག་གོ་ལུས་དགའ་ལུས་ཐུ་ལུས་འཇིགས་ཨང་དང་པོ་རེད་དེ། ང་དེ་བས་ཀྱང་ངའི་མ་རྒན་ཤི་འགྲོ་རྒྱུ་གི་རྒྱབ་ཏུ་ན་ངའི་མང་ཚོགས་ཆ་གཅིག་ཨ་འདྲའི་བཟོ་ཆོས་དགེ་བ་ཅིག་སྒྲུབ་ཟིན་གི་ཐོག་ནས་ངས་བདེ་ཆེན་ཞིང་སྒྲུབ་རེ་འཚོགས། ཆུ་ཚོད་1-2་གཅིག་གི་ཚེ་ལ་མི་ཚེ་ཆ་གཅིག་སེམས་ནང་དུ་ན་དགེ་སྒྲུབ་སྡིག་སྤོང་གི་ཐོག་ནས་སློབ་གསོ་ཡག་པོ་ཅིག་སྤྲད་སོང་ན་ངའི་ཨ་མའི་རྒྱབ་གི་ཆོས་དེ་དེ་དགའ། གོ་སོང་ཨ། ད་ཤི་བོ་ལ་ཤི་བདེ་ཟིག་གི་ལས་ཀ་ངས་འདི་རེད་དྲན་འདུག་གསོན་པོ་འདུག་བདེ་ཟིག་གི་ལས་ཀ་བོ་འདི་རེད་དྲན་འདུག་དེ་སྔོན་ཡན་ཆད་ང་ཚོ་གོ་བརྡ་མ་འཕྲོད། གོ་བརྡ་མ་སྤྲད། དེའི་དབང་གིས་མྱི་བརྫིས་ན་རིག་གནས་མེད་མི་སྨྱོན་པ་ཅིག་རེད་དེ་ཡོད་དུས་འཛིང་གི་མེད་ས་ནས་རྩོད་གི་མེད་ས་ནས་དེ་ནས་འཛིང་རྩོད་མང་པོ་ཅིག་བྱས་རང་གཞན་གཉིས་ཀ་མི་བདེ་བ་དེ་བྱེད་རྒྱུ་ཡོད་རྒྱུ་འདི་གོ་རྟོགས་མེད་ཅིག་གི་ཐོག་ནས་ཡིན་ན། ད་ཨ་འདྲའི་གི་བླ་མ་གྲྭ་བ་མང་པོ་ཅིག་ཡོང་གོ་བ་སློབ་གསོ་མང་པོ་ཅིག་སྤྲད། དེ་འདྲའི་ཅིག་བྱས་འོང་དུས་མི་ཚེ་ཆ་ག་ལ་ཡིན་ན་དེ་གི་གོ་བ་ཅིག་འཕྲོད་ཡི་ད་ནི། ད་རང་རང་སོ་སོ་གི་ལས་ཀ་ལས་ཡི་ད་ནི་ཞི་བདེ་ལྷིང་འཇགས་བཟོ་དགོས་ཀྱི་ད་ཤི་བོ་ཤི་བདེ་ཟིག་གསོན་པོ་འདུག་བདེ་ཟིག་གི་ལས་ཀ་འདི་ཡིན་ན་ད་ཕྱིན་ཆད་ཡིན་ནི་ཨེ་རེད་ཀ་མ་འཆུག་ཟེར་སི་ཡོད། ངས་ད་ནང་ལ་བརྫིས་ཟིན་ད་འདི་ན་ཅིག་ཁུར་གཏོང་ཡོད་མི་འདྲ་སུ་ཡོད་སུ་ཨང་གི་སྒོ་མ་གཏོགས་པ་དཔེར་ན་ད་ལོ། ང་ཁྱེད་རང་གི་འདི་ན་བདེ་ཆེན་སྐྱིད་སྡུག་ད་ཚར་གཅིག་འཚོགས་ཚར་ལེ། ད་སང་ཕོད། གནངས་ཕོད། གཞེས་ཕོད། ལོ་སང་ལ་ཨ་རེ་ཀ་ད་ཕོ་ས་དང་འགྲོ། ཡང་ན་ལས་བྱེད་གི་གཞི་རིམ་གི་འདི་ཡ་ནང་མ་ནང་ཆ་ག་ཁ་ཐུག་གྲོས་བསྡུར་བཟོ་ཚེ་དབང་ཚོགས་རྒྱུ་འདྲ་ཨ་རེད་དང་འགྲོ་ཚོགས་རྒྱུ་འདྲ་རེད་ཟེར་ཁས་ལེན་བཟོ་ཐུབ་མི་འདྲ་ཡོད་ན་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཆུ་ཐིགས་རིས་འདི་ལ་ཕན་ཐོགས་ཡོད་ཀྱི་མ་ཚད་ཆུ་ཕ་རི་ར་ལ་དེ་བས་ཀྱང་ཕན་ཐོགས་ཆེ་ལེ། གོང་དེ་ད་ཁྱེད་རྣམ་པས་ཧ་གོ་འདུག་རྒྱུ་པོ་དེ་རེད་ཡ་ན་དེ་ཕ་རི་རང་གི་ལས་ཀ་དེ་འདྲ་ལས་དགོས། གནས་སྐབས་སུ་ཏིག་ཙི་ཏིག་ཙི་དེ་འགྲོ་ཐུབ་པ་དེ་དཀའ་མོ་འདྲ་ཅིག་རེད་དེ་ཡོད་ལེ། ང་ཅག་གི་ཆུ་རིས་འདི་ནས་གི་ལས་ཀ་དེ་འདྲའི་ལས་རྒྱ་ཟིག་ཡིན་ན་དེ་ནས་ཕན་ཐོགས་ཡོད་མི། འདི་རྒྱ་ནག་དང་ནི་ཁོ་རང་བོད་གཉིས་ཀྱི་བར་གྱི་ཆབ་སྲིད་ཀྱི་གནད་འགག་ཅིག་དང་ནི་འདི་མི་རིགས་ཀྱི་བར་ནས་གཏོར་བཤིག་ཁྱོན་ནས་མ་རེད། རྒྱལ་རིགས་མ་དགོས་ཟེར། རྒྱ་བོད་གཉིས་ཀྱི་བར་ནས་ཡིན་ན་བསད་རིགས་མ་བཟོ། གཏུབ་རིགས་མ་བཟོ། རྒྱལ་རིགས་མ་དགོས། ས་རྩོད་ཆུ་རྩོད་མ་དགོས། སེམས་ཀྱི་ཐོག་ནས་ཡིན་ན་ཕྲག་དོག་མ་ཚ་ཟེར་སྐད་ཆ་བཤད་འདུག་ཟེར་ཡོད་ལ། རྒྱ་བོད་གཉིས་ལ་འདི་དགོས་ཟེར་གྱི་དང་རྒྱ་བོད་གཉིས་ཀྱི་བར་ལ་ཡིན་ན་འདི་ཡག་ཟེར་གྱི། འདི་དགོས་ཟེར་གྱི་རེད་མ་གཏོགས་པ་འདི་མི་དགོས་ཟེར་མ་རེད། འདི་མེད་ཀྱི་ཤོག་དོན་ནི་དེ་གོ་བརྡ་མི་འཕྲོད་ད། བཙན་པོ་རྐྱང་རྐྱང་གི་བོད་རྐྱང་རྐྱང་གནའ་དང་ནང་ཚུད་མི་ཆོག་མི་ཆོག་ཟེར་གི་འདུག་ད་དེ་རང་མེད་བཟོ་འགྲོ་མི་གང་མང་མང་འོང་ཡོང་ད། སེམས་ཀྱི་སྡུག་བསྔལ་མི་ལྕོགས་ཡི་ད་ལུས་ཚོན་ཚོན་བཟོ་འགྲོ་མོ་གང་མང་མང་འདུག་བ། དེ་དེ་འདྲ་ཡིན་དུས་དེ་ཡིན་ན་ཚང་མས་ཡིན་ནས་སློབ་གསོ་སྤྲད། མ་འཆུག་ལྷག་པར་དུ་བླ་མ་དགོན་པ་རེད། སྤྲུལ་སྐུ་མཁན་པོ་རྣམ་པས་ཐུགས་དམ་གྱི་དཀྱིལ་དུ་བཟུང་ནས་འདི་སོགས་ཀྱི་དོན་དག་ཡིན་ན་སྒྲུབ་དགོས་ལེ་ཟེར་ན་ད་ཨ་རི་ཀ་བོད་པ་ཚོ་ཨ་འདྲ་རེ་འགྱུར་འགྲོ་སྲོལ་རེད། ཁྱེད་རྣམ་པས་ད་ལོ་ཆ་རེ་རྒྱོབ་ཅིག་གོ་ད་རུང་བོད་ཡིག་མ་སྦྱོང་བོད་སྐད་མ་སྦྱོང་མི་རིགས་གཞན་གྱི་སྐད་ཡིག་བེད་སྤྱོད་དང་དེ་ག་ནང་བཞིན་སྐྱིད་སྡུག་མ་ཚོགས་གོ་བརྡ་མ་འཕྲོད་སྡོད་སྡོད་ལོ་10་ཐམ་པ་རྗེས་དེ་ངས་མ་ཎི་འདོན་མི་ཤེས་རྒྱུ་དེ་རེད་འགྲོ་ནས་སྐད་དེ་བཞག་གོ་སོང་ཨ། ད་ཁ་ནང་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཤེས་ན་ད་ཁ་བ་གངས་ཅན་པའི་མི་རིགས་རེད་ཨང་། སེམས་ན་བྱམས་དང་སྙིང་རྗེ་ཅན་གྱི་མི་རིགས་རེད་བརྫིས་ན་ཟེར་ཐུབ་ས་ཨེ་རེད། ལག་ན་འཁོར་ལོ་མཁྲིས་མ་ཅན་གྱི་མི་རིགས་རེད་ཟེར་དགོས་ན་ཟེར་ཐུབ་ས་མ་རེད་བ། དེ་དེ་འདྲ་ཡིན་དུས་ཚང་མ་ཡང་མེད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྩ་བ་ང་ཚོ་བོད་པ་ཚང་གི་ཡ་རབས་ཀྱི་བསམ་སྤྱོད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྩ་བ་ང་ཚོ་བོད་པ་ཚང་གི་སྐད་ཡིག་གི་ཐོག་ནས་དེ་ཐམས་ཅད་པོ་གི་གཟབ་གཟབ་བྱོས་ཟེར་འདུག་རྒྱུ་པོ་དེ་དེ་རིང་ངས་ཞབས་ཞུམ་གི་སྐད་ཆ་ཅིག་ཡིན། དེ་ནས་ད་དེ་རིང་བཤད་དགོས་རྒྱུ་ངོ་མ་པོ་དེ་བསམ་པ་བཟང་པོ། ད་བྱང་ཆུབ་ཀྱི་སེམས་དེ་རེད། ད་ལྟ་མདོར་བསྡུས་ཙམ་གྱིས་བཤད། དེ་འདྲ་ཡིན་དུས་ཁྱེད་མང་ཚོགས་ཆ་གི་ཡིན་ན་སྒོམ་རྒྱོབ་ཨ། ཉི་མ་རེ་རེའི་ཚོགས་ལ་ད་རིང་འདི་ཆུ་ཚོད་1-2་རེ་ཚ་སྒོམ་རྒྱག་ཨེ་ཐུབ། ལྷག་པར་དུ་ཅིག་ཟླ་བ་རེ་རེའི་ཚ་ལ་གཏན་འཁེལ་འདྲ་ཅིག་བཟོས་སྒོམ་རྒྱབ། དེ་འདྲའི་ཅིག་གི་དོ་ད་ངོ་མ་ལུང་པ་འདི་ཞི་བདེ་ལྷིང་འཇགས་འགྲོ་ལེ། བཟའ་ཚང་བཟའ་འཛིང་མི་དགོས་ཟེར་ཡང་། ད་གཙོ་བོ་ངོ་མ་པོ་དེ་བཟའ་འཛིང་མི་དགོས་དགོས་ན་བསམ་པ་བཟང་པོ་བའི་དགའ་ཡོད་མ་རེད། ཚོ་བ་ཚོ་བའི་བར་ནས་འཛིང་མོ་མི་དགོས་འདོད་རྒྱུ་འདི་ཡོང་ན་བསམ་པ་བཟང་པོ་འདི་ཐོག་གི་གཞུང་ལས་ཡིན་ན་ཐམས་ཅད་པོ་གི་བསམ་པ་བཟང་པོ་དེ་སྒོམ་རྒྱོབ་པ་ངས་མི་ཤེས་འོང་དུས་ནས་ཁྱེད་རྣམ་པས་བསམ་པ་བཟང་པོ་དེ་སེམས་ནང་ནས་སྒོམ། དེ་ནས་དེ་རིང་གོ་བརྡ་འཕྲོད་ཚར་དུས་སང་ཉིན་གནངས་ཉིན་རང་རང་སོ་སོ་ཁྱིམ་ནང་འདུག་འདུག་དུས་ཚེ་ཡིན་ལ་ཁོམ་དུས་ཆུ་ཚོད་རེ་རེ་གཉིས་རེ། དཔེར་ན་ཁྱིམ་ཚང་གཅིག་ལ་མྱི་ནག་མོ་གཉིས་ཡོད་ན་མྱི་དེ་གི་དེ་རིང་སྒོམ་རྒྱོབ། ནག་མོ་གི་ཇ་འདྲ་སྐོལ་རོགས་བྱེད། ཡང་སང་ཉིན་ནག་མོ་གི་སྒོམ་རྒྱོབ། མྱི་དེ་གི་ཇ་འདྲ་སྐོལ་རོགས་བཟོ། དེ་འདྲ་བྱས་དེ་ཡིན་ན། ད་ཉི་མ་ཆ་རེ་ཟླ་བ་ཆ་རེ་སོང་ད་བྱང་ཆུབ་སེམས་དཔའ་སེམས་མ་རེད་འགྲོ་རྒྱུ་100%་ཡིན་རེད་གོ་སོང་ཨ། དེ་འདྲ་ཡིན་དུས་ད་ཚེ་འདི་ལ་ཡིན་ནས་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ཡིན་ནས་སྐྱིད་པོ་ཡོང་གི་ཡིན་ཏེ། ཐམས་ཅད་པོ་གི་བསམ་པ་བཟང་པོ་གི་སྟེང་ནས་མ་འཆོལ། ད་བསམ་པ་བཟང་པོ་ག་འདྲ་བྱེད་དགོས་རེད་ཟེར་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་ཟེར་མང་ཚོགས་ཅག་གིས་མྱོང་ཤོག་ཨ། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མཆོག་གི་བྱང་ཆུབ་ཀྱི་སེམས་ཟེར་ན་ཅི་འདྲ་ཅིག་ཟེར་ལེ་རེད་ཟེར་ན། ཨ་ནི་བྱང་ཆུབ། བ་ཡ་བཏགས་བྱ་ང་ཞབས་བྱུང་། ཆ་ཞབས་ཀྱུ་ཆུ་བ་བཞག་ཆུབ། བྱང་ཆུབ་ཟེར། ཨ་ཀོ་དུ། བྱང་ཆུབ་ཟེར་ན་ཅི་ཟེར་ལེ་ཟེར་འོང་དུས། བ་ཡ་བཏགས་བྱ་ང་ཞབས་བྱང་ཟེར་ན། སེམས་ན་ཡོད་ཀྱི་ཆགས་སྡང་རྨོངས་གསུམ་གྱི་རྣམ་རྟོག་ཡོངས་སུ་རྫོགས་པ་ཡང་བྱང་། ལུས་ན་ཡོད་ཀྱི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོངས་སུ་རྫོགས་པ་ཡང་དག། མདོ་ཚུར་བསྡུས་ཟིན་ཡིན་ན་ལུས་སེམས་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་དང་བྲལ་ནས། སྡུག་བསྔལ་རྐང་རྩ་མེད་ནས་སྡུག་བསྔལ་ཐམས་ཅད་བྲལ་སོང་། སྡུག་བསྔལ་ཐམས་ཅད་དག་སོང་པ་ཅིག་ལ་བྱང་ཟེར་སོང་ལེ། ཉན་ཤོག་ཨ། ཆུབ། ཆ་ཞབས་ཀྱུ་ཆུ་བ་བཞག་ཆུབ་ཟེར་ན་ཅི་ཟེར་ལེ་རེད་ཟེར་འོང་དུས། ཆུབ་ཟེར་ན། ཡོན་ཏན་ཡོངས་སུ་རྫོགས་པ་ཁོང་དུ་ཆུབ་སོང་ས་ཅིག་ལ་ཆུབ་ཟེར་སོང་། དཔེར་ན། སྐུ་གི་ཐོག་ནས་ཡོན་ཏན་དང་གསུང་གི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན། ཡོན་ཏན་ཡོངས་སུ་རྫོགས་པ་ལྡན་སོང་། ཡོན་ཏན་ཡོངས་སུ་རྫོགས་པ་ཁོང་དུ་ཆུད་སོང་། ཡོན་ཏན་ཡོངས་སུ་རྫོགས་པ་ཡོད་སོང་པ་ཅིག་ལ་ཆུབ། ད་ལྟ་ཟེར་འདི་སོང་ལ། དེ་འདྲ་ཡིན་དུས་བྱང་ཟེར་ན་སྡུག་བསྔལ་ཐམས་ཅད་བྲལ། ཆུབ་ཟེར་ན་བདེ་བ་ཐམས་ཅད་ཟེར་དགོས་ན་ཡོན་ཏན་ཐམས་ཅད་དང་ལྡན་སོང་པ་ཅིག་ལ་ཆུབ་ཟེར་འོང་དུས། ད་དེ་འདྲའི་སྡུག་བསྔལ་ཐམས་ཅད་དང་བྲལ་ནས་བདེ་བ་ཐམས་ཅད་རྫོགས་བསྡད་ཡོད། བདེ་བ་ཐམས་ཅད་ལྡན་བསྡད་ཡོད་མི་གི་བྱང་ཆུབ་དེ་སུ་རེད་ཟེར་ན་སངས་རྒྱས་རེད། ཚེ་སོང་བ། བྱང་ཆུབ་ཟེར་ན་སངས་རྒྱས་ཟེར་ན། མདོར་ན་སྡུག་བསྔལ་ཐམས་ཅད་དང་བྲལ་ནས་བདེ་བ་ཐམས་ཅད་དང་ལྡན་ཏེ་ཡོད་རྒྱུ་དེ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རེད། མི་ཚེ་དེ་གི་ཡག་པོ་ཉན་ཤོག་ཨ། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་ཏེ་ཡོད་སོང་བའི་རྒྱུ་མཚན་གྱིས་བྱང་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཁོང་ལ་དེ་ནས་ཡོན་ཏན་ཐམས་ཅད་པོ་ཁོང་དུ་ཆུད་ནས་ཡོན་ཏན་ཐམས་ཅད་པོ་ལྡན་ཏེ་ཡོད་པའི་རྒྱུ་མཚན་གྱིས་ན་ཆུབ་ཟེར་རེད། དེ་འདྲ་ཡིན་དུས་ སྡུག་བསྔལ་ཐམས་ཅད་དང་བྲལ་ནས་བདེ་བ་ཐམས་ཅད་ལྡན་ཏེ་ཡོད་ས་དེ་སུ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཁོང་རེད། སངས་རྒྱས་ཟེར་ན་བྱང་ཆུབ་ཀྱི་གོ་འཕང་དེ་རེད། ཧ་ལམ་གྱི་ཨ་གོ་དེ་བྱས་ན་འདི་བྱང་ཆུབ་ཟེར། དེ་འདྲའི་སངས་རྒྱས་ཀྱི་གོ་འཕང་། དེ་འདྲའི་བྱང་ཆུབ་ཀྱི་གོ་འཕང་། སྡུག་བསྔལ་ཐམས་ཅད་དང་བྲལ་ནས་བདེ་བ་ཐམས་ཅད་དང་ལྡན་པའི་གོ་འཕང་དེ་ཅི་འདྲ་ཅིག་གིས་ཐོབ་ལེ་རེད་ཟེར་ན། བྱང་ཆུབ་སེམས་མཆོག་ཟེར། སེམས་ཀྱིས་ཐོབ་ལེ་རེད་གསུངས་ཟེར་རེད། ཨ་གོ་དེ་བྱས་ན་འདི། སངས་རྒྱས་ཀྱི་གོ་འཕང་ཡང་སེམས་ཀྱིས་ཐོབ་ལེ་རེད་མ་གཏོགས་སྒོར་མོ་གིས་ཐོབ་ལེ་མ་རེད། ཐོབ་གོ་ས་གིས་ཐོབ་ལེ་མ་རེད། སེམས་སྙན་གྲགས་ཀྱིས་ཐོབ་ལེ་མ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་ཀྱི་གོ་འཕང་། སྡུག་བསྔལ་ཐམས་ཅད་དང་བྲལ་བའི་གོ་འཕང་། བདེ་བ་ཐམས་ཅད་དང་ལྡན་ཏེ་ཡོད་རྒྱུ་གི་གོ་འཕང་དེ་སེམས་ཀྱིས་ཐོབ་ལེ་རེད་ད་ཟེར། ཨ་གོ་དེ་བྱས་ན་འདི། ཡང་མཐོ་རིས་ཐར་བའི་གོ་འཕང་དེ་སེམས་ཀྱིས་ཐོབ་དགོས་པ་མ་ཟད། མི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་འཁོར་བའི་གནས་དེ་ཡང་ག་ནས་ཐོབ་འགྲོ་སྲོལ་རེད། ག་འདི་ཐོབ་དགོས་རེད་ཟེར་ན། སེམས་ཀྱིས་ཐོབ་སྲོལ་རེད། ཡག་པོ་ཅིག་མང་ཚོགས་ཆ་གིས་ཉན་ཤོག་ཨ། ཆོས་བཤད་ཟེར་ན་ཕྱི་སོ་ནས་སྦྱོང་བཤད་བཟོ་དགོས་རྒྱུ་ཡོད་མ་རེད། ཁྱེད་རྣམ་པ་རྒྱ་གར་རྡོ་རྗེ་གདན་ལ་འགྲོ་དགོས་མ་རེད། གཅིག་བྱས། རྒྱ་ནག་རི་བོ་རྩེ་ལྔ་འགྲོ་དགོས་མ་རེད། གཉིས་བྱས། སོ་སོའི་སེམས་དེ་གཙང་མ་བྱས། སོ་སོའི་སེམས་ཀྱི་ནང་གི་རྣམ་རྟོག་མེད་ཀྱི་བྱས་ཤོག་ད། རྒྱ་གར་འགྲོ་བའི་རྒྱ་ཡིག་དེ་ག་ལ་རེད། རྒྱ་ནག་འགྲོ་རྒྱུ་རྒྱ་ཡིག་དེ་ག་ལ་རེད། ཆོས་ཟེར་འདོད་རྒྱུ་དེ་འདུས་འདུས་ཀ་སྒྲུབ་འདུས་ཆོག་ཅིག་ཅིག་རེད། ངོ་མ་བཤད་ན་ཆོས་སྒྲུབ་རྒྱུ་དང་འཇིག་རྟེན་སྒྲུབ་རྒྱུ་གཉིས་ཀ་རབ་ཀྱིས་ཆོས་སྒྲུབ་རྒྱུ་གི་རྩ་ལས་རེད། ཆོས་སྒྲུབ་དུས་ཀྱི་དེ་ག་ལས་གདན་ཐོག་ལ་སྡོད་གཉིད་ནང་ཐོན་ཙམ་བསམ་བློ་དང་སྡོད་སྡོད་དང་བསམ་བློ་སྐོར་སྟངས་ཀྱི་ཐོག་ནས་ཆོས་སྒྲུབ་འདུག་ལས། འཇིག་རྟེན་སྒྲུབ་དགོས་ན་ཁ་གསོ་རྒྱབ་འགེབས་བཟོ་དགོས་ན་གདན་ཐོག་ལ་འདུག་གཉིད་ནང་ཐོན་ཙམ་བསྡད་བསྡད་དུས་འཇིག་རྟེན་འགྲུབ་གི་མི་འདུག་ཨ། དེ་འདྲ་ཡིན་དུས་ཆོས་འཇིག་རྟེན་གཉིས་ཀ་དེ་ངོ་མ་བཤད་ན་ཆོས་ཀྱི་སྒྲུབ་རྩལ་རེད། དེ་འདྲ་ཡིན་དུས་ཡང་སངས་རྒྱས་ཀྱི་གོ་འཕང་ཡིན་ནའི་སེམས་ཀྱིས་ཐོབ་སྲོལ་རེད། མིའི་ངན་སོང་གི་གོ་འཕང་ཐོབ་དགོས་ཟེར་ཡིན་ན་ཡང་སེམས་ཀྱིས་ཐོབ་རྒྱུ་ཞིག་ཡོད་དུས། ད་ང་ཚོ་མྱི་ལ་བསམ་བློ་གཏོང་ཟེར་ན། དཔེར་ན་དེ་རིང་འདི་རྒྱ་ར་ཀོང་པོ་ནང་ལ་མྱི་ཕོ་མོ་ད་ག་ཚད་ཡོད་ན། སྟོང་ཕྲག་ཡན་ཆད་མན་ཆད་ག་ཚད་ཡོད་ན། མྱི་གཅིག་ལ་ད་སེམས་ཀྱི་རིགས་གཉིས་ཡོད་རེད། ཁྱེད་རྣམ་པས་ག་ལེ་བསམ་བློ་ཐོངས་དགོས་ཨ། སེམས་ཀྱི་རིགས་གཅིག་གང་ག་འདི་རེད་ཟེར་དུས་སེམས་མ་རབས། སེམས་བཙོག་པ། ཨོ་སེམས་ཉོན་མོངས་པ་རེད། སེམས་ཀྱི་རིགས་གཅིག་དེ། སེམས་ཀྱི་རིགས་གཉིས་པ་དེ་ག་འདི་རེད་ཟེར་འོང་དུས་ཡ་རབས་ཀྱི་སེམས། བསམ་པ་བཟང་པོ། སེམས་བཟང་པོ། ཨོ་ཡ་རབས་ཀྱི་སེམས་གཅིག་ཉོན་མོངས་ཅན་མ་ཡིན་པའི་དགེ་བའི་སེམས་དེ་སེམས་གཉིས་ཡོད་རེད། ཨ་གོ་ད། མ་རབས་ཀྱི་སེམས། ཉོན་མོངས་ཅན་གྱི་སེམས་བེད་སྤྱོད་བྱས་བསྡད་ན་ང་ཚོ་དམྱལ་བ་འགྲོ། ལ་ལ་ཡི་དྭགས་ལ་འགྲོ། ལ་ལ་དུད་འགྲོ་འགྲོ། གང་ལྟར་ཉོན་མོངས་ཅན་གྱི་སེམས་མངོན་དུ་བྱས་བསྡད་ནས་སེམས་མ་རབས། སེམས་བཙོག་པ། སེམས་སྡུག་ཐུན་དུ་ཆ་ག་བེད་སྤྱོད་བཏང་བསྡད་ན་ང་ཚོ་འཁོར་བའི་སྡུག་བསྔལ་གྱི་གནས་སུ་སྐྱེ་ཟེར་ཏེ་སེམས་བཙོག་པ་དེ་བེད་སྤྱོད་གཏོང་རྒྱུ་དེ་གི་རེད། གལ་ཏེ་ང་ཚོ་གི་སེམས་ཡ་རབས། བསམ་པ་བཟང་པོ། དཔེར་ན་ངས་དེ་རིང་བཤད་འདོད་ཡག་གི་བྱང་ཆུབ་ཀྱི་སེམས། དེ་ཅན་པོ་དེ་བེད་སྤྱོད་གཏོང་བསྡད་ན་ག་ན་སྐྱེ་བ་ལེན་འགྲོ་རེད་ཟེར་འོང་དུས་རབ་ད་སངས་རྒྱས་ཀྱི་གོ་འཕང་། དེ་ལྟར་མ་བྱུང་ན་ཡང་། དེ་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། དེ་འདྲའི་གི་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་སྐྱེ་འགྲོ་དུས་ཀྱི་སེམས་ཀྱི་བདེ་བ་གི་ཐོག་ནས་བདེ་བ་ཅན་གྱི་ཞིང་ཁམས་དེ་སྐྱེ་འགྲོ་གི་ཡོད། དེ་འདྲ་ཡིན་དུས། ཡ་རབས་ཀྱི་སེམས་བེད་སྤྱོད་བཏང་བསྡད་ན་འདི་ཕྱི་གཉིས་ཀ་བདེ་སྐྱིད་ཀྱི་གནས་སུ་སྐྱེ་འགྲོ་སོང་ལ། མ་རབས་ཀྱི་སེམས་དེ་བེད་སྤྱོད་བཏང་བསྡད་ཟིན་ཡིན་ན་འདི་ཕྱི་གཉིས་ཀ་སྡུག་བསྔལ་གྱི་གནས་སུ་སྐྱེ་འགྲོ་སོང་ཡོད་དུས། ད་ང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡ་དོ་བདེ་འགྲོ་གི་གནས་སུ་འགྲོ་ད་ངན་འགྲོ་གི་གནས་སུ་འགྲོ་ཁྱོད་ཀྱི་སེམས་ལ་རག་ལས། ཨ་གོ་ད་ཁྱེད་རྣམ་པས། ཁྱོད་རང་གི་སེམས་ན་ཡོད་རྒྱུའི་སེམས་བཙོག་པ། འདོད་ཆགས་ཞེ་སྡང་གི་རྣམ་རྟོག་བེད་སྤྱོད་བཏང་བསྡད་ན། ད་ཁྱོད་ཁ་ཡག་ཅི་ཟིག་བཤད་ན་མ་བཤད་ན། ལུས་པོ་གི་ཤག་འདྲ་ཅིག་འཚལ་འགྲོ་འདུག་སུ་ཡོད་ན་མེད་ན། ཁ་གི་ཅི་ཞིག་འདོན་པ་འདྲ་ཅིག་འདོན་འདུག་སུ་ཡོད་ན་མེད་ན། ཁྱོད་རང་གི་སེམས་དེ་འདོད་ཆགས་ཞེ་སྡང་རྐྱང་རྐྱང་གི་གཞན་དབང་ཤོར། འདོད་ཆགས་ཞེ་སྡང་རྐྱང་རྐྱང་གི་སེམས་དེ་བེད་སྤྱོད་བཏང་འདུག་སུ་ཡོད་ན། ཁྱོད་རང་དམྱལ་བ་ཡི་དྭགས་ལ་སོགས་པའི་ངན་འགྲོ་འཁོར་བའི་གནས་སུ་འགྲོ་རྒྱུ་རེད། ཧ་གོ་སོང་ང་། དེ་ག་ནང་བཞིན་ཆོས་དང་། འདོད་ཆགས་ཞེ་སྡང་གི་རྣམ་རྟོག་འདི་བེད་སྤྱོད་བཏང་བསྡད་ན་དམྱལ་བ་ཡི་དྭགས་ལ་སོགས་པའི་ངན་འགྲོ་གི་གནས་སུ་འཁྱམས་འགྲོ་རྒྱུ་ཡིན་པ་ཧ་གོ་ནས། ད་སོ་སོའི་བསམ་པ་བཟང་པོ་བྱེད། ངས་དེ་རིང་སྐྱེ་འདུས་རྒྱུ་གི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་འདི་སྒོམ་བསྡད་ན། ད་ཁྱོད་ག་ན་འགྲོ་རྒྱུ་རེད་ཟེར་དུས་ཚེ་ཕྱི་མ་ཁྱོད་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དང་སངས་རྒྱས་ཀྱི་གོ་འཕང་བརྒྱ་ཆ་100་ཁྱོད་འགྲོ་རྒྱུ་རེད། གོ་སོང་ང་། དེ་འདྲ་ཡིན་དུས་ད་ག་ན་འགྲོ། ཁྱེད་རྣམ་པའི་རག་ལས། ངན་འགྲོ་འཁོར་བའི་གནས་སུ་འགྲོ་བསམ་ན། ཁྱེད་ཅག་གིས་ཧ་གོ། ད་སངས་རྒྱས་ཀྱི་གོ་འཕང་དང་དེ་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་བསམ་ན་ཡང་ཁྱེད་རྣམ་པས་ཧ་གོ་ལེ་ཡིན་དུས། ད་སེམས་བཟང་ངན་གཉིས་ཀྱི་ཐོག་ནས་སེམས་བཟང་པོ་གི་ཡ་ཐར་བ་ཐོབ་འགྲོ་སྲོལ་རེད། སེམས་ངན་པའི་སྒོ་ནས་མི་འཁོར་བ་འཁྱམས་འགྲོ་སྲོལ་ཡོད་དུས་སྡུག་བསྔལ་གྱི་གནས་སུ་སྐྱེ་འགྲོ་སྲོལ་རེད། དེ་འདྲ་ཡིན་དུས་ངས་ཁྱེད་རྣམ་པ་ལ་མདོར་བསྡུས་ཙམ་གྱིས་བཤད། སེམས་ངན་པ་གི་ཅི་འདྲའི་བཟོ་འཁོར་བ་འཁྱམས་ལེ་རེད་ཟེར་ན། ཡག་པོ་ཉན་ཨ་མང་ཚོགས་ཆ་ག་ད་ལྟའི་ཚེ་སྔ་རོ་མགོ་འགྲོ་ས་རེད་ད་གྲོགས། ངའི་སེམས་ངན་པ་འདི་བེད་སྤྱོད་བཟོས་བསྡད་ན། ང་འཁོར་བ་འཁྱམས་འགྲོ་ལུགས་ཀྱི་རྒྱུ་མཚན་འདི་ངས་ཁྱེད་རྣམ་པ་ལ་གཅིག་བཤད། དཔེར་ན་ང་བརྩོན་འགྲུས་མཐའ་ཞག་འདི་ངས་དཔེ་བཞག་དེ་ནས་ཁྱེད་རྣམ་པ་དཔེ་ཤོག་ཨ། དཔེར་ན་ང་མྱི་བསམ་ངན་ཅན་ཞིག་བསམ་པ་བཟང་པོ་ཁྱོན་ནས་མེད་མཁན་ཅིག་ང་། ངས་ཅི་བསམ་རེད་ཟེར་དུས་མྱི་ཐུན་གཅིག་མ་གཏོགས་པ་མྱི་བསད་ནས་བཟུང་སྟེ། ང་གི་ཟ་རྒྱུ། ང་རུས་ལ་འཐུང་རྒྱུ། ང་ཁེ་དགོས། ང་དགྲ་ལྷ་དར་དགོས། ང་གཅིག་དེ་འཕྲོ་ཐུ་མོ་ཅིག་རེད། ང་རང་དོན་རྐྱང་རྐྱང་སྒྲུབ་འདོད་མི་ཅན་གྱི་མྱི་ཞིག་ཡིན་ན། ཡིན་ན་ཟེར་རྒྱུ་ལ་མ་ངོ་མ་ཤེས་ན་ཡིན་འོང་ཡིན་རེད། ཡིན་དུས། ད་ང་ལ་ཅི་བསམ་རྒྱུ་རེད་ཟེར་ན་ང་ཟེར་འདོད་ཀྱི་བློ་ཞིག་འགའ་ཨང་གི་ཁྱེད་རྣམ་པའི་སེམས་ན། གཅིག་ང་བསམ་འདོད་མི་གཅིག་ཆགས་མི་ཉན་རྒྱུ། བཀྲེས་མི་ཉན་རྒྱུ། ལྟོགས་མི་ཉན་རྒྱུ། ཁེ་དགོས་རྒྱུ། ཧང་མི་ཉན་རྒྱུ། ང་ཟེར་མི་གཅིག་ཨེ་ཡོད། གཟུགས་ངན་ཆ་ག་ཚོ་དཔེར་ན་གཟུགས་ཡག་ཆ་ག་ད་ང་ཟེར་འདོད་ཀྱི་ཅིག་ཁ་ངོ་ཚིག་མི་ཉན་རྒྱུ་ཞིག་ང་ཟེར་འདོད་ཀྱི་ཕོ་ལྷ་དགྲ་ལྷ་དར་དགོས་རྒྱུ་ཅིག་ང་ཟེར་འདོད་ཀྱི་ཅིག་སྐད་གྲགས་ཅན་ཅིག་ཡོད་བསམ། གཟུགས་ཡག་ཆ་གི་ན་བདག་པོ་རྒྱག་དེ་ལུས་ཡོད་དེ། དཔེར་ན་གཟུགས་ངན་ང་འདྲ་འདྲ་ཡིན་ན། ད་ང་གཟུགས་ངན་ན་མ་ངན་ན་ང་རེད། གཟུགས་ངན་ཁུར་ཆ་གི་ཁུར་ཆ་གི་བདག་པོ་རྒྱབ་དེ་བར་བ། ང་བསམ་གྱི་ང་ཙམ་གྱི་བློ་ཆོད་ར་བ་ཡ། ཡོད་འོང་དུས་དཔེར་ན་དགོང་ཁ་ཕྱི་རོ་འདྲ་འདྲ་ད་ཡོངས་གྲགས་གི་རི་མཐོན་པོ་ནས་འགྲོ་དུས། ཆུ་ཆེན་པོ་གི་ནང་ནས་འགྲོ་འོང་དུས་ཅིག་ཆུ་ནང་ཁུ་ཨ་འགྲོ་བསམ་གྱི་གི་སྐྲ་རྩེ། ད་དོ་དགོང་ང་འདི་ནས་འགྲོ་འདུག་དུས་ང་འདྲེ་གི་ཟ་ཨ་འགྲོ། འདྲེ་གི་ང་ཁུ་ཨ་འགྲོ་བསམ་གྱི་གི་སྐྲ་རྩེ། ང་མེད་ན་སྐྲག་དགོས་དང་མི་འདུག་ཨ། འདྲེ་གི་ཁུ་ནི་ཁུ། ཆུ་ནང་ཁུ་ནི་ཁུ། རི་མགོ་ནས་ལྷུང་ནི་ལྷུང་། ང་ཟེར་དུས་ཀྱི་ཁུ་མི་ཉན་རྒྱུ་དོ་ཟ་མི་ཉན་རྒྱུ་ཅི་མེད་དུས་དུ་ལ་ཁང་གོག་གི་ཁུ་ཨ་འགྲོ་བསམ་ནས་དངངས་སྐྲག་དགོས་དང་མི་འདུག་ཨ། ད་ང་འཛིན་དུ་ཡོད་ཚར་དུས། ང་བསམ་གྱི་དུ་ཡོད་ཚར་དུས་ད་ང་ལ་ཅི་འོང་ནི་རེད་ཟེར་དུས་ཁྱེད་རྣམ་པ་ལ་དེ་འདྲ་ཨེ་ཡོང་འདུག་ང་ལ་དེ་འདྲ་ཡོང་འདུག་ངའི་སེམས་ན་རེ་བ་སྤྲང་མོ་ཅིག་ཡོང་འདུག་ད་ང་ཕོ་ལྷ་དགྲ་ལྷ་དར་དགོས། ང་སྒོར་མོ་མང་པོ་ཅན་ཅིག་རེད་དགོས། ཨ་ཡ་ང་ཁ་ལི་རླུང་རྟ་དར་དགོས། ང་ཤི་མི་ཉན། ང་ན་མི་ཉན་བསམ་ནས། ང་སྒོར་མོ་མང་པོ་ཅན་ཅིག་ཡོད་དགོས་བསམ་ནས། ང་ལ་ཕན་གཟིགས་ཀྱི་བྱ་བ་མང་པོ་ཅིག་ཨེ་འགྲུབ་ན་བསམ་ནས་སེམས་ལ་རེ་བ་ཆེན་པོ་ཅིག་ཡོང་རྒྱུ་ཅིག་རེད། ད་ང་འཛིན་ཡོད་ཚར་དུས་རེ་བ་གི་རྗེས་ནས་ཅི་ཡོང་རྒྱུ་འདུག་དོགས་པ། ཨ་ཡི་ང་ལྷུང་མི་ཉན་ས་ལ་ལྷུང་ཨེ་འགྲོ། ང་ཤི་མི་ཉན་ས་ལ་ཤི་ཨེ་འགྲོ་ན་བསམ་ཡང་སྐྲག་དགོས་ས་ཅིག་ང་འདྲེ་གི་ཟ་ཨེ་འགྲོ། ང་བདུད་གི་ཁུ་ཨེ་འགྲོ། ང་ཉི་མ་དེ་རིང་ཆུ་ནང་ཁུ་ཨེ་འགྲོ། ང་དེ་རིང་རི་མགོ་ལ་མགོ་ནས་རི་ལ་འགྲིལ་ཨེ་འགྲོ་བསམ་དོགས་པ་ཆེ། དེའི་རེ་བ་དེ་དང་དོགས་པ་གཉིས་ཡོད་དུས་ད་ངུ་སོ་རེ་དོགས་དེ་གཉིས་ཀྱི་གཡོག་པོ་རེད། དཔེར་ན་ད་རྒྱུ་སྒོར་མོ་དང་ཐོབ་གོ་ས་ཅན་གྱི་ཨེ་རེད་ན་བསམ་གྱི་གི་སེམས་ལ་རེ་བ་ཡོད་དུས་དེའི་ཕྱིར་དུ། ད་རྒྱུ་སྒོར་མོ་ཡོད་ཟིག་ཐོབ་གོ་ས་ཡོད་ཟིག་མཚན་སྙན་གྲགས་ཡོད་ཟིག་གི་ཆེད་དུ་ད་ང་ཉིན་མཚན་གཉིས་ཀ་དེ་ལ་ལས་རྒྱུ་འབྲས་སྣོག་ཚེ་སྔ་ཕྱི་སྣོག་ནས་ང་རྒྱུན་དུ་ཤོར་ལེ། ང་དོགས་པ་ཅིག་ཡོད་དགོས་དུས་ང་རི་ལ་འགྲིལ་མི་འགྲོ་ཐབས། ང་འདྲེ་གི་ཟ་མི་འགྲོ་བའི་ཐབས། ང་ཆུ་ནང་ཁུ་མི་འགྲོ་བའི་ཐབས། ང་དམྱལ་བ་ཤི་མི་འགྲོ་བའི་ཐབས་ལ་ངས་འོ་ལས་རྒྱུ་འབྲས་སྣོག་ཚེ་སྔ་ཕྱི་ག་འདི་སྣོག་འདུག་ག་ངས་ལས་འདུག་ཤོར་ལེ། དེ་འདྲ་ཡིན་དུས་ད་ང་རྣམ་རྟོག་གི་གཡོག་པོ་རེད་འདུག་བ། ད་ལས་ཁྱེད་རྣམ་པའི་བསམ་བློ་ཐོངས་དང་། འདོད་ཆགས་ཀྱི་ཡག་སོང་ཟེར་དུས་ང་ཡག་འགྲོ་སོང་། ཞེ་སྡང་གི་མེད་སོང་ཟེར་དུས་མེད་འགྲོ་སོང་། ད་མི་ཚེ་ཞེ་སྡང་གི་དེ་རིང་ཕྱི་སྐོར་གཅིག་སྐོར་ར་གཅིག་རྒྱོབ་ཟེར་ན་སྐོར་ར་རྒྱག་དུས་སོང་། རང་གི་མགོ་ལ་ཁུ་སུ་གི་བརྒྱ་ཐམ་པ་རྒྱོབ་དགོས་ཟེར་ན། འོ་ཡ་ཟེར། མ་དགོས་ཚོད་ཀྱི་རང་གི་རང་རང་མེད་ཆེ་ཤོག་ཟེར། རང་གི་རྣམ་རྟོག་གི་རྫིས་འོང་ན་འོ་ཡ་ཟེར། འོ་སོ་རང་མེད་བཟོ་འགྲོ་རྒྱུ་དེ་སུས་དབང་སྒྱུར་བཟོ་འོང་སོང་ཟེར། ནང་གི་རྣམ་རྟོག་འདོད་ཆགས་ཞེ་སྡང་གི་ངོ་སོ་གཡོག་པོ་གཡོག་མོ་བཟོ་བཅུག་འོང་སོང་ལེ། དེ་འདྲ་ཡིན་དུས་ད་འདོད་ཆགས་ཀྱི་དམྱལ་བ་འཕེན་ལེ་རེད། འདོད་ཆགས་ཀྱི་སྡུག་བསྔལ་གྱི་གནས་སུ་འཕེན་ལེ། ཞེ་སྡང་ལ་སོགས་པའི་ད་ཉོན་མོངས་པ་གི་ང་སོང་ན་དམྱལ་བ་སྐྱེས་སོང་ན། ཡི་དྭགས་ལ་སྐྱེས་སོང་ན། དུད་འགྲོ་ལ་སྐྱེས་སོང་ན། འགྲོ་བ་རིགས་དྲུག་གི་སྡུག་བསྔལ་གྱི་གནས་སུ་སྐྱེ་འགྲོ་ཟིག་གི་རྩ་བ་དེ་ག་ན་ཐུག་ཐུག་དེ་གི་ཟེར་དུས་ངའི་སེམས་ན་ཡོད་ཀྱི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པ་ལ་ཐུག་ཐུག་དེ་བ་ལེ། དེ་ནང་གི་ང་བསམ་དུས་ཀྱི་ང་འཛིན་གྱི་རྣམ་རྟོག་ཅིག་ཨང་གི་དེ་ལ་རག་ལས་དེ་ཡོད་ལེ། ང་འཛིན་ཡོད་ཚར་དུས་ང་ཟེར་མི་ཅིག་ཡོད་ཚར་དུས་གཞན་ཟེར་མི་ཅིག་བཟུང་། ངའི་ཚོང་གི་ཕྱོགས་ལ་འདོད་ཆགས་བྱེད། གཞན་གྱི་ཕྱོགས་ལ་ཞེ་སྡང་བྱེད། ཡང་ངའི་ཚོང་གི་ཕྱོགས་ལ་ཁ་གསོ་ཟིག་གི་རྒྱབ་འགེལ་ཟིག་གི་ལས་ཀ་ དགྲ་བོ་གི་ཕྱོགས་ལ་ཡང་དགྲ་འདུལ་ཟིག་གི་ལས་ཀ་ལས་འོང་དུས་དེ་དགྲ་འདུལ་གཉེན་སྐྱོང་གི་མི་དགེ་བའི་བྱ་བ་རྐྱང་རྐྱང་བསགས་དགོས་ཟིག་གི་གནད་འགག་ཁྱེད་རྣམ་པས་ངར་འཛིན། དཔེར་ན་ཁྱེད་ཀྱིས་དེ་རིང་འདི་ན་གཡག་རྒན་གྱི་ཤ་བཞག་ག་ཞིག་གཡག་ཤ་དགོས་ཟིག་དེ་ལ་རྒྱུ་མཚན་ཅན་ཁྱེད་རྣམ་པས་ཨེ་ཤེས། ལྷ་གི་ཤུ་ཤུ་རྫས་ཟིག་མ་རེད། ཀླུ་གི་ཤུ་ཤུ་རྫས་ཟིག་མ་རེད། དེ་ང་གི་ཤ་འདི་སོ་རེད། དེ་སུ་ཤུ་ཤུ་རྫས་འོང་ཟིག་རེད་ཟེར་འོང་དུས་ངོ་མ་བཤད་ན་ཨེ་རེད་གི་ལྕེ། འདི་གི་ཤུ་ཤུ་རྫས་འོང་ཟིག་རེད། ང་རང་གི་དོན་དག་ངའི་ཁ་ནང་གི་ལྕེ་དམར་པོ་འདིའི་ཐོག་ལ་བཞག་བཞག་ན་བྲོ་བ་ཡ་མ་ཅིག་ཡོད་ལེ་རེད། དེ་གི་ད་ངས་ཤ་དགོས་འདུག་བསམ། ངའི་འདོད་ཆགས་ད་ན་ངར་འཛིན་གི་རྣམ་རྟོག་དེ་གི་ཤུ་ཤོག་ཟེར་ངས་ཤ་ག་སོ་ལེ་ཨ་རེད་ཡ། དེ་རིང་ཁྱོད་སོང་བ་ལ་ག་ཤེད་མ་ཅིག་ནས་རྐུ་ཞིག་བཟོ་བཞག་ག་ཅིག་ཡང་མིན་ན་མྱི་ཞིག་བསད་བཞག་ག་ཅིག་གི་སུ་རྐུ་ཆུ་ཤོག་རྫས་ཟིག་རེད་ཟེར་གོ། སེམས་ན་ཡོད་ཀྱི་རྣམ་རྟོག་གི་རྐུ་ཆུ་ཤོག་རྫས་ཟིག་རེད། སུས་མྱི་གསོད་ཤོག་རྫས་ཟིག་རེད་ཟེར་དུས་སེམས་ན་ཡོད་ཀྱི་རྣམ་རྟོག་གི་ཞེ་སྡང་ཁོང་ཁྲོ་དེ་མྱི་གསོད་ཤོག་རྫས་གོ་འདི། འོ་ཡ་ཟེར་མྱི་གསོད་ཤོག་ཟེར་དུས་མྱི་བསད་སོ་རེད། ཟོག་གསོད་ཤོག་ཟེར་དུས་ཟོག་བསད་སོ། སྐེ་ཆོད་ཤོག་ཟེར་དུས་སྐེ་ཅི་ཡང་འགྲོ་སོ། ད་རུང་ཁྱེད་ཀྱིས་དེ་འགྲོ། ཅི་ཞིག་སྒྲུབ་དགོས་དུས་ན་འོ་ཡ་ཟེར་ངའི་ཆ་ག་འགྲོ་འདུག་ཚོད་དུས་ད་རྣམ་རྟོག་རྐྱང་རྐྱང་གང་ཆ་ག་མངགས་འོང་སོ། དེ་འདྲ་ཡིན་དུས་ད་ངའི་རྣམ་རྟོག་གི་གཡོག་པོ་ཟོ་ཟོག་བསད་འོང་དུས་འདི། དཔེར་ན་ཟོག་བསད་ཟིག་གི་དོན་དག་དེ་ངའི་ཁ་ནང་གི་ལྕེ་དམར་པོ་འདི་གི་དོན་དག་ང་རང་གི་དོན་དག་ཡིན་དུས་ད་ལོ་གཅིག་ལ་ངས་ཟོག་ག་ཚད་བསད་ཡོད་ཀྱི་རེད། ང་ལོ་80་ཐམ་པ་ལ་འདུས་ཀྱི་དབང་དུ་གཏོང་ན་ལོ་རེ་རེ་ལ་ངས་ཟོག་གསུམ་རེ་ཤི་བསྡད་ཟིག་ཡིན་ན་བརྒྱད་གསུམ་24་རེད། ཟོག་240་ཐམ་པ་ངས་བཤའ་ཚར་རེད། ང་ཁེ་རུ་གི་དོན་དག་དེ་འདྲ་ཡིན་དུས་ལས་ཀ་དེ་སྒྲུབ་དགོས་ཟིག་གི་དོན་དག་ངའི་དོན་དག་རེད་འདུག་བ། ང་ཟེར་འདུས་ཀྱི་ཅིག་ཤ་ཟ་དགོས་མི་ཅིག་ཡོད། ང་ཟེར་འདུས་ཀྱི་འདི་ལ་ཤ་བཞེངས་དགོས་བསམ་ནས་ང་བསམ་འདུས་ཀྱི་རྣམ་རྟོག་དེའི་དབང་གིས་ངས་ཟོག་བཤས་བསྡད་ཟིག་རེད། གལ་ཏེ་ང་མེད་ན་ངས་ཟོག་བཤའ་དགོས་ད་མི་འདུག་བ། དེ་འདྲ་ཡིན་དུས་ངས་ཟོག་བཤས་འོང་དུས་ད་ང་དམྱལ་བ་སྐྱེས་སོང་ཟིག་རེད་བ། དམྱལ་བ་སྐྱེས་འགྲོ་བཞིན་དུ་ཟོག་བཤའ་རྒྱུ་གི་སྡིག་པ་དེའི་ཐོག་ནས་ང་དམྱལ་བ་སྐྱེས། ཟོག་བཤའ་དགོས་ཟིག་གི་གནད་འགག་དེ་ང་རང་ལ་ཐུག་བསྡད་ཡོད་དུས་ད་རྩ་བ་ངོ་མ་སྡུག་བསྔལ་གི་གནས་སུ་སྐྱེས་འགྲོ་ཟིག་རྩ་བ་ངོ་མ་རང་གཅེས་འཛིན་གི་རྣམ་རྟོག་དེ་ལ་ཐུག་འདུག་བ། འདུག་བ་ཡ། དེ་འདྲ་ཡིན་དུས་དཔེར་ན་ཁྱེད་རང་ལ་བསམ་བློ་བཏང་ན་ད་ཁྱེད་ཀྱི་འདྲ་འདྲ་རེད་རེད་རེད། ངའི་ཆ་ག་ཨ་ན་མ་ན་རེད། ངར་འཛིན་གི་རྣམ་རྟོག་ཡོད་ཚར་དུས་དེ་གི་ཅིག་ང་ལ་བདེ་ཟིག་སྐྱིད་ཟིག་གི་ཅིག་ཁེ་ཁ་དུ་ཨེ་ཐོབ་བསམ་ནས་རེ་བ་ཅིག་ཕམ་ཁ་ཨེ་ཡོང་ན་བསམ་ནས་དོགས་པ་བྱས་ནས་རེ་དོགས་གཉིས་ཀྱི་ཐོག་ནས་ལས་ཀ་ལས་འདུས་ཟིག་གི་རྩ་བ་དེ་ང་ཚོ་ཚང་མ་ངར་འཛིན་གི་དབང་གིས་བྱུང་བ་རེད། ད་དེ་རིང་ངར་འཛིན་མ་བཟོ་ཟེར། ད་སྡུག་བསྔལ་གྱི་གནས་ལས་ཐར་བདེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་དུས་ད་སེམས་མཆོག་ཨ་ཀོ་དེ་ཁྱེད་རྣམ་པའི་བྱང་ཆུབ་སེམས་མཆོག་སངས་རྒྱས་ཀྱི་གོ་འཕང་ཐོབ་ཟིག་གི་སེམས་དེ་ག་འདི་རེད་ཟེར་ན་སེམས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད་ཟེར། ཨ་ཀོ་སུ་ཡོད་ཡ། སེམས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ག་འདི་རེད་ཟེར་འོང་དུས་གཞན་ཕན་གྱི་བསམ་པ་བཟང་པོ་གི་སེམས་རེད། རང་གཅེས་འཛིན་གྱི་སེམས་དེ་སྡུག་བསྔལ་གྱི་གཞི་མ་རེད་དེ་འོང་གི། རང་གཅེས་འཛིན་གྱི་སེམས་དེའི་ཐོག་ནས་ང་སྡུག་བསྔལ་གྱི་གནས་སུ་སྐྱེ་འུ་སོང་ཟིག་དེ་སྔོན་ཡན་ཆད་ཡིན་ན་རང་དོན་རྐྱང་རྐྱང་སྒྲུབ་བྱས་ནས་ང་སྡུག་བསྔལ་གྱི་གནས་སུ་སྐྱེ་སོང་ཟིག་བྱས་དུས་རང་གཅེས་འཛིན་གྱི་སེམས་དེ་འཁོར་བའི་རྩ་བ་རེད། སྡུག་བསྔལ་གྱི་གནས་སུ་སྐྱེ་ཟིག་གི་རྩ་བ་རེད། ད་དེ་རིང་ཅི་སྒོམ་དགོས་ལེ་རེད་ཟེར་འོང་དུས་གཞན་གཅེས་འཛིན་གྱི་སེམས། ཨ་ཀོ་ད། ད་རང་ཅི་རེད་ནི་ཅི་རེད་ཤི་ཤོག་ཟེར། ད་མ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་ནས་བསམ་པ་བཟང་པོ་དེ་རེད། སེམས་མཆོག་དེ་འདྲ་ཡིན་དུས་དཔེར་ན་ཁྱེད་རྣམ་པས་ད་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་འདོད་ཀྱི་བསམ་བློ་དེ་བྱང་ཆུབ་ཀྱི་སེམས་རེད། ད་དེ་སྒོམ་མི་ཤེས་ཀྱི་ཞིག་ཨང་གི་ཡ། ཨོ་ཐོབ་དགོས་མ་རེད། ཁྲིད་ཐོབ་དགོས་མ་རེད། དེ་སྒོམ་མི་ཤེས་ཀྱི་ཅི་བྱུང་མི་འདུག་བ། མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་བསམ་པའི་བསམ་པ་བཟང་པོ་དེ་ཡོད་ན། དཔེར་ན་དེ་རིང་ང་ཅག་གིས་འདི་ན་ཁྱེད་རྣམ་པས་ཆོས་ཞུ་རྒྱུ་གི་དགེ་བ། ངས་ཆོས་བཤད་རྒྱུ་གི་དགེ་བ་ཡིན་ན། ང་གཅིག་རེ་ཟིག་གི་དོན་དག་མ་ཡིན་པ། མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཟིག་ནི་བདེ་བ་ཅན་གྱི་ཞིང་དེ་སྐྱེ་བའི་ཆེད་དུ་ངས་དེ་རིང་ཆོས་སྒྲུབ་ལེ་ཡིན། ངས་དེ་རིང་དེ་འཕྲོ་ཆོས་ཉམས་ལེ་ཡིན་བསམ་ནས། གཞན་གཅེས་འཛིན་གྱི་སྒོམ་ཐོག་ནས་དགེ་བ་སྒྲུབ་འདོད་ཀྱི་དེ་ཉིད་ལ་བ་ཡ་བསམ་པ་བཟང་པོའི་དགེ་བ་ཟེར་ནས། དེ་འདྲ་ཡིན་དུས་སོ་སོ་ཡིན་ནས་གཞན་གཅེས་འཛིན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འོ་ད་དེ་རེད། བྱང་ཆུབ་སེམས་མཆོག་ཟེར། དེ་འདྲ་ཡིན་དུས་དགེ་བཤེས། ད་ང་ཆོས་ཀྱི་དགེ་བའི་བཤེས་གཉེན་གླང་རི་ཐང་པས། ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བུབ་ཁ་རང་གིས་ལེན་གསུངས་པ་རེད། ད་ཕྱིན་ཆད་མང་ཚོགས་ཚོས་ཆ་གི་ཡིན་ན་ཅི་འདྲའི་བསམ་དགོས། མ་སེམས་ཅན་དཔེར་ན་ང་རང་གི་ལུས་ཀྱི་སྟེང་ན་ཡོད་ཀྱི་བདེ་བ། སེམས་ཀྱི་སྟེང་ན་ཡོད་ཀྱི་བདེ་བ། ལུས་སེམས་ཀྱི་སྟེང་ན་ཡོད་ཀྱི་བདེ་བ་ཡོངས་སུ་རྫོགས་པ། མ་སེམས་ཅན་ཐམས་ཅད་ཀྱི་ལུས་དང་སེམས་ལ་སྨིན་འགྲོ་བ་སོགས། སྨིན་སོང་ན་ཅི་མ་རུང་བསམ་ནས། ངའི་བདེ་བ་ཡོངས་སུ་རྫོགས་པ་མ་སེམས་ཅན་ཐམས་ཅད་ཡིན་ཐུབ་པའི་གི་བསམ་པ་བཟང་པོ། ད་ག་ནང་བཞིན་མ་སེམས་ཅན་ཐམས་ཅད་ཀྱི་ལུས་ལ་སྡུག་བསྔལ་སེམས་ལ་སྡུག་བསྔལ་ལུས་དང་སེམས་ལ་ཡོད་ཀྱི་སྡུག་བསྔལ་ཐམས་ཅད་ང་རང་གི་མགོ་ཐོག་ཏུ་སྨིན་ཡོང་ན་ཅི་མ་རུང་བསམ་ཡ་གི། མ་རྒན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ཀྱི་མགོ་ན་ཡོད་ཀྱི་གི་སྡུག་བསྔལ་ང་རང་གི་མགོ་ཐོག་ཏུ་ལེན་ཐུབ་ཀྱི་དེའི་གཉིས་ལ། ཨོ་ཡ། གཞན་གྱི་སྡུག་བསྔལ་ལེན་ཐུབ་ཀྱི་གི་བསམ་པ་བཟང་པོ་ཟེར་ལེ། ཨོ་དེ། དེ་འདྲ་རེད། བྱེད་རོགས་རེད་ཆི། སྔ་དྲོ་ངས་བསམ་པ་བཟང་པོ་བཤད་ཀྱི་དེ་ཡིན། དེའི་ཐོག་འཛིན་ས་མ་འཆུས་ཨ། མང་ཚོགས་ཆ་གི། བསམ་པ་བཟང་པོ་རེ་སྒོམ་དང་ནི་སྤྲོ་ལོང་གོ་ལེ་དོན་ནི་གཟའ་འཛིན་སྒོམ་མ་བཞག་ཨ། ངོ་མ། སང་ལོ་ཅི་ཐང་དང་འོ་ཨ་རི་ཀ་ང་ཆགས་སྡང་གི་གཞན་དབང་དུ་སོང་ནས་འོ་ང་འཛིན་རྩ་གཏུག་འོང་ཟེར་གི། ད་སང་འདི་སྐྱིད་པོ་ཡོད་མ་རེད་ཟེར། ཁོང་ཁྲོ་སྐྱེ་དགོས་ན་སྐྱིད་པོ་ཡོད་མ་རེད། ད་བསམ་པ་བཟང་པོ་སྒོམ་དགོས་བསམ་ཡག་གི་ཐོག་ནས་ཐམས་ཅད་པོ་བསམ་པ་བཟང་པོ་རེ་སྒོམ་གྱི་མ་འཆུས་གྱིས་མ་འགྲོ་ཨ། ད་རུང་བཟང་སྤྱོད་ཚར་གཅིག་དང་དེ་ནས་ཁྱེད་རྣམ་པ་གྱིས་སོང་ད་ཆོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།